ཨོ་ད་དེ་རིང་འདིར་ཁམས་པའི་སྨྱུག་ཚོགས་ཞེས་པའི་ཤེས་ལྡན་རྩོམ་པ་པོའི་ཚོམས་འདི་ནས་བཞུགས་པའི་གི་ཆེས་བཀུར་འོས་པའི་ར་དོ་རིན་པོ་ཆེ་བློ་བཟང་བསྟན་འཛིན་མཆོག་གིས་བསླབ་པ་སྒྲིག་གཞུང་གི་བཀུར་འོས་ཤེས་ལྡན་ཚོགས་མི་ཡོངས་དང་། དེ་ནས་རྣམ་པ་ཚོ་ཚོགས་པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ད་སྔོན་མ་ཕལ་ཆེར་ལོ་གཉིས་གསུམ་ཅིག་གི་སྔོན་ལ་ངའི་གྲོགས་པོ་ཆོས་ཉིད་འོད་ཟེར་ལགས་བརྒྱུད་བྱས་ནས་རྣམ་པ་ཚོའི་གི་ཚོམས་ནང་ལོགས་ལ་སྐད་ཆ་བཤད་ཡ་ལ་ཡོང་གི་རེད་གསུངས་བྱུང་། ད་སྐབས་དེ་དུས་ངས་སྐད་འཕྲིན་བེད་སྤྱོད་གཏོང་གི་མེད་པའི་ཆ་ནས་ཨ་ནི་དེ་དུས་རྣམ་པ་ཚོའི་འབོད་སྐུལ་དེ་ངས་དང་ལེན་ཞུ་ཐུབ་ཡོད་མ་རེད། ད་དེ་ནས་ཁ་སང་ཉི་མ་ཁ་ཤས་ཅིག་གི་སྔོན་ལ་རྣམ་པ་ཚོའི་ད་ལྟའི་གི་ཚོགས་གཙོ་ལས་ཐོག་མཁན་པོ་ལགས་ཀྱིས་ངོ་དེབ་བརྒྱུད་འབྲེལ་བ་གནང་བྱས་ནས་ང་ལ་ཆོས་ཉིད་འོད་ཟེར་ལགས་ཀྱིས་ལབ་པ་ནང་བཞིན་ཨ་ནི་གནད་དོན་གཉིས་ཀྱི་ཐོག་ལ་སྐད་ཆ་བཤད་དགོས་རེད་ཟེར་བཀའ་གནང་གི་འདུག་ད་གནད་དོན་དང་པོ་དེ་རྣམ་པ་ཚོ་གི་ཝ་ཙབ་ཀྱི་ཚོམས་འདིའི་ནང་ལོགས་ལ་སྐད་ཆ་ཅིག་བཤད་དགོས་རེད་གསུང་ཡ་དེ་ངས་དང་ལེན་ཞུས་བྱས་ནས་དེ་རིང་འདིར་བཅར་གྱི་ཡོད། དེ་ནས་གནད་དོན་གཉིས་པ་དེ་ཁམས་པའི་སྨྱུག་ཚོགས་ཀྱི་ཚོགས་མི་ནང་ལོགས་ལ་ཡང་འཛུལ་དགོས་རེད་གསུང་གི་འདུག་ད་དེའི་ཐད་ལ་ངས་སྔོན་མ་ཆོས་ཉིད་འོད་ཟེར་ལགས་ལ་ལབ་པ་ཡིན། ཁ་སང་མཁན་པོ་ལགས་ཞུ་རྒྱུ་བྱུང་། རྣམ་པ་ཚོ་ཚོགས་མི་གི་ཁོངས་ལ་འཛུལ་ཡག་གི་འདུན་པ་དེ་ང་ལ་ད་ལྟའི་ཆ་ལ་མི་འདུག་དེ་བྱེད་དུས་ད་ལྟའི་ཆ་དགོངས་དག་ཞུ་ཡ་ཡིན། ད་རྒྱུ་མཚན་ག་རེ་བྱས་ནས་ལབ་ན་ང་སྔོན་མ་གཅིག་པེན་བོད་ཀྱི་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་མི་ནང་ལ་ཡང་འཛུལ་དགོས་རེད་ལབ་བྱས་ནས་ཁོ་རང་ཚོའི་ཚོགས་མི་ཁྲིད་ནས་ངོ་ཤེས་པ་དེ་འདྲ་གི་སྔོན་མ་སྐད་ཆ་བཤད་སོང་། ཨ་ནི་དེ་ག་ནང་བཞིན་དེ་ཨ་རི་ཚུར་སླེབས་ཚར་བའི་རྗེས་ལ་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་མི་ནང་འཛུལ་དགོས་རེད་ཟེར་ཡང་འཐབ་རོགས་དེ་འདྲ་གི་བཀའ་གནང་གི་འདུག་དེ་ཚོ་ལ་ང་དང་ལེན་ཞུ་ཐུབ་མ་སོང་། ཞུ་མ་ཐུབ་ཡག་གི་རྒྱུ་མཚན་དེ་ག་རེ་བྱས་ལབ་ན། ང་ལ་ད་ལྟ་ཚོགས་པ་གཅིག་རང་གཅིག་ཡོད་པ་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་ཡིན། ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་གཅིག་པུ་གི་ཚོགས་མི་བྱེད་ཀྱི་ནས་བསྡད་ཡོད། དེ་བསྡད་དགོས་ཀྱི་རྒྱུ་མཚན་དེ་ད་ཅིག་བོད་རང་བཙན་སླར་གསོ་གི་རེ་བ་གཅིག་དང་། ལངས་ཕྱོགས་གཅིག་གི་ཐོག་ནས་དེ་འདྲ་ཅིག་བསྡད་ཡོད། དེ་བྱེད་དུས་དེ་རིང་རྣམ་པ་ཚོའི་ཚོགས་མི་ནང་ལོགས་ལ་ཡང་འཛུལ་ཐུབ་ཡག་གི་གནས་སྟངས་མེད་པ་དེ་ལ་སོ་སོ་འཛུལ་ཡག་གི་འདུན་པ་མེད་པ་དེ་ལ་རྣམ་པ་ཚོ་གིས་ཨ་ནི་དགོངས་བཞེས་གནང་བྱས་ནས་ཨ་ནི་ཚོགས་པ་ནང་འཛུལ་མ་དགོས་པ་ཅིག་གནང་རོགས་ཅེས་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་གིས་ད་ཅིག་སྔོན་རྒྱབ་གཉིས་ཟེར་ང་རྣམ་པ་ཚོ་གི་མཚམས་ནང་ལོགས་ལ་སྐད་ཆ་བཤད་ག་ཡོང་གི་རེད་གསུངས་བྱས་ནས་སེམས་ཐག་ཉེ་བོ་གི་ཐོག་ནས་ཅིག་བཀའ་གནང་བ་དེ་དཔེ་དགའ་བོ་བྱུང་། དེ་བྱེད་དུས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་པ་ནི་ལ་ཅིག་ཚོགས་མི་ཡིན་མིན་ལ་མ་ལྟོས་པའི་ཡང་མཚམས་མཚམས་ཅིག་ང་ཚོ་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཡག་གི་དགོས་མཁོ་བྱུང་བ་དང་བརྗེ་ལེན་བྱས་ནས་བཅར་ཐུབ་པའི་གནས་སྟངས་བྱུང་བ་ཡིན་ན་དང་ལེན་ཞུ་གི་ཡིན་ཞུ་ཡ་ཡིན། ད་དེ་རིང་བཀའ་མོལ་ཞུ་ས་དེ་ཅིག་ནམ་རྒྱུན་དང་མ་འདྲ་བར་རྣམ་པ་ཚོ་རྩོམ་པ་པོ་རྐྱང་རྐྱང་ཅིག་རེད། དེའི་ནང་ནས་ཀྱང་ད་ང་ལས་བསླབ་པ་རྒན་པ་མང་པོ་དང་ལྷག་པར་དུ་ད་མཁྱེན་རྒྱ་དང་ཉམས་མྱོང་གང་ཐད་ནས་ད་ང་ལས་ལྷག་རྐྱང་རྐྱང་ཡིན་དུས་དེ་རིང་ང་འདྲ་བོ་ཅིག་གིས་ད་ཤེས་མྱོང་གཉིས་ཀ་མེད་མྱོང་ཅིག་གིས་བཀའ་མོལ་ཞུ་ཡ་དེ་ངོ་མ་གི་ད་འཚེར་བོ་འདྲ་བོ་ཅིག་རེད། དེ་ནས་ལྷག་པར་དུ་ཉེ་བའི་ཆར་ལ་ད་མི་རིགས་ནང་ཁུལ་རྒྱབ་སྐྱོར་གྱི་ལས་འགུལ་ལབ་ཡ་ད་ལྟ་ཅིག་རྒྱལ་སྤྱིའི་ནང་ལ་རྒྱ་ནག་ལ་གདོང་ཐུག་གི་གནས་སྟངས་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་དུས་ད་དེ་ཚོ་ལ་ཅིག་སོ་སོའི་ཅིག་བསམ་ཚུལ་རེ་བཤད་ཡ་དང་འབྲེལ་ཡ་བྱེད་བྱས་ནས་དེ་དང་འབྲེལ་བའི་ཐོག་ལ་ཅིག་མུ་མཐུད་དབྱེ་ཞིབ་དང་ལན་འདེབས་བྱེད་དགོས་པ་དེ་ཚོ་ལ་དུས་ཚོད་གཏོང་དགོས་པའི་གནས་སྟངས་ཁ་ཤས་བྱུང་སོང་། དེ་ནས་རྩ་བའི་ཆ་ནས་ཁོ་གཟུགས་གཞི་དེ་དེ་འདྲ་བདེ་བོ་མེད་དུས། ད་ཅིག་ཁྱེད་རྣམ་པ་གིས་ང་ལ་གནང་རྒྱུ་བརྗོད་གཞི་དེའི་ཐོག་ལ་ཅིག་གཏིང་རིང་པོ་གི་ཞིབ་འཇུག་བྱེད་ཡ་བྱུང་མ་སོང་། དེ་ཆེད་དུ་དེ་ལ་དགོངས་སེལ་ཞུ་ཡ་ཡིན། དེ་འདྲ་ཡིན་པའི་ཆ་ནས་ཅིག་དེ་རིང་གི་ཚོམས་འདིའི་ནང་ལ་ངས་སྐད་ཆ་བཤད་ཡ་དེ་ཚོགས་མི་མང་ཆེ་ལ་ཅིག་ཕན་ཐོགས་ཡ་ཅིག་དང་ཉན་ལོ་ལི་ཅིག་ང་ལ་ཞུ་རྒྱུ་གལ་མེད། དེ་ཆེད་དུ་རྣམ་པ་ཚོ་གིས་དགོངས་བཞེས་གནང་ཡ་དང་། ད་དེ་རིང་རྣམ་པ་ཚོ་གི་བརྗོད་གཞི་དེ་སྤྱིར་བཏང་ང་རང་རྒྱུན་ལྡན་ནས་ང་རང་གི་ད་མནོ་བསམ་གཏོང་བསྡད་ཡ་གི་རིག་ཚན་དང་འབྲེལ་བ་ཡོད་དུས། ད་སོ་སོ་གི་གང་དྲན་དྲན་གྱི་བསམ་ཚུལ་ཅིག་ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད་དྲན་གྱི་འདུག་དེ་ནས་རྣམ་པ་ཚོ་གསལ་པོ་བཟོ་ཡ་ལ་དེ་རིང་ངས་ག་རེ་བཤད་པ་དེ་རྣམ་པ་ཚོ་གི་ཅིག་སྒྲ་འཇུག་དང་བརྒྱུད་སྤེལ་གནང་བ་དེ་འདྲ་ལ་ང་རང་གི་ངོས་ནས་དགག་བྱ་རྩ་བ་ཉིད་ནས་མེད། ཚོགས་པའི་ངོས་ནས་དགག་བྱ་མེད་ན། ང་རང་ནམ་རྒྱུན་དུ་ནས་ཅིག་ག་རེ་དྲན་པ་དེ་ཁ་རི་ཁ་ཐུག་རང་དབང་གི་ཐོག་ནས་བཤད་བསྡད་མཁན་ཅིག་རེད། ཨ་ནི་ག་རེ་བཤད་པ་དེ་ཡང་སོ་སོ་གི་འགན་འཁུར་ཡག་གི་ཅིག་ཐག་གཅོད་དང་འདུན་པ་འཆང་བསྡད་མཁན་ཅིག་ཡིན། དེ་བྱེད་དུས། ད་དེ་འདྲ་བྱེད་ཡག་དེ་གཅིག་ནས་སོ་སོའི་རང་དབང་ལ་སྲུང་སྐྱོབ་བྱེད་སྟངས། ཨ་ནི་གཉིས་ནས་སོ་སོའི་སྐད་ཆ་ལ་འགན་འཁུར་སྟངས་དང་རིན་ཐང་བརྩི་སྟངས་ཅིག་ཡིན་པའི་ཆ་ནས། དེ་རིང་ང་རང་གིས་གང་བཤད་པ་དེ་ང་རང་གིས་ཡང་བརྙན་ཕབ་བྱས་ནས་ཉར་གྱི་ཡོད་ལ། ཨ་ནི་ཅིག་བརྒྱུད་ལམ་ཁག་ལ་སྤེལ་ཡ་ཡིན། དེ་བྱེད་དུས་རྣམ་པ་ཚོ་གིས་ངའི་སྐད་ཆ་བཤད་པ་དེ་སྒྲ་འཇུག་དང་བརྒྱུད་སྤེལ་ག་རེ་གནང་བ་ཡིན་ན་ངའི་ངོས་ནས་དགག་བྱ་མེད་ཞུ་ཡ་ཡིན། ད་དེ་རིང་རྣམ་པ་ཚོ་གིས་ང་ལ་མར་གནང་རྒྱུ་གི་བརྗོད་གཞི་དེ་བོད་མི་རིགས་ཤིག་གི་འཐབ་རྩོད་བྱེད་སྟངས་དང་བོད་མི་ཞིག་གིས་སྒྲུབ་དགོས་པའི་འོས་འགན་ག་རེ་རེད་ཟེར་དེ་རེད་ཀྱ། ད་དེ་ལབ་དུས་དེའི་བརྗོད་གཞི་དེ་ལ་ཅིག་ག་རེ་དང་ག་འདྲ་ཅི་ལབ་ཡ་ཅིག་ཅི་རེད་ལབ་ཡ་གི་ད་ཟུར་གསུམ་འདྲ་བོ་ཅིག་འདུག་དེ་ལབ་དུས་ད་དང་པོ་དེ་བོད་མི་རིགས་ཀྱི་འཐབ་རྩོད་དེ་ག་རེ་རེད། དེ་ནས་གཉིས་པ་དེ་འཐབ་རྩོད་བྱེད་སྟངས་དེ་ག་འདྲ་རེད། དེ་ནས་གསུམ་པ་དེ་བོད་མིའི་ལས་འགན་གཙོ་བོ་ག་རེ་རེད། ད་དེའི་བཟོ་འདྲ་བོ་ཅིག་གསུམ་རེད། བརྗོད་གཞི་དེ་གི་ཟུར་དེ། དེ་འདྲ་ཡིན་པའི་ཆ་ནས་ད། དང་པོ་དེ་བོད་མིའི་འཐབ་རྩོད་ག་རེ་རེད་ལབ་ཡ་དེ་དཔེ་གནད་འགག་ཆེན་པོ་བརྩི་གི་ཡོད། ང་འདྲ་བ་ཡིན་ན། དེ་ག་རེ་བྱེད་ལབ་ན་འཐབ་རྩོད་ག་རེ་ཡིན་པ་གི་ངོས་འཛིན་དེ་གསལ་བོ་དང་བརྟན་པོ་ཅིག་ཡོད་མེད་དེ་ད་འཐབ་རྩོད་ཀྱི་སྲོག་རྩ་འདྲ་བོ་ཆགས་བསྡད་ཡོད་རེད། འཐབ་རྩོད་ལ་གལ་གནད་ཆེ་ཆུང་བརྩིས་ནས་གླེང་ན། ད་འཐབ་རྩོད་ཀྱི་ཁོ་རྩ་དོན་རང་བཞིན་དང་འཐབ་རྩོད་ཀྱི་ཡན་ལག་རང་བཞིན་གྱི་དབྱེ་བ་འབྱེད་ཐུབ་ཡ་དང་། དབྱེ་བ་འབྱེད་ཐུབ་པའི་རྒྱུ་མཚན་གྱིས་ཨ་ནི་ཅིག་ལས་འགུལ་སྤེལ་བའི་སྐབས་ལ་ཡིན་པ་ཡིན་ན་ལས་ཅིག་ཡན་ལག་གི་དམིགས་ཚད་ཐོག་ནས་ཨ་ནི་རྩ་དོན་ལ་དོ་ཕོག་མ་འགྲོ་ཡ། རྩ་འཛིན་དགོས་ཀྱི་ཡོད་དུས་ད་ཁྱད་པར་ཆེན་པོ་ཡོང་གི་རེད་བསམ་བསམ་འདྲ་བོ་ཅིག་རེད། ད་ང་ཚོ་མང་པོ་ཅིག་གིས་ཆོས་དད་རང་དབང་དང་དེ་ནི་ཆབ་སྲིད་བཙོན་པ་གློད་གྲོལ་དང་ཨ་ནི་དམངས་གཙོ་དང་ད་དེ་ཚོ་བོད་པ་གི་རྩ་དོན་རེད། ང་ཚོའི་འཐབ་རྩོད་ཀྱི་རྩ་དོན་རེད་ལབ་བསྡད་ཀྱི་ཡོད་རེད། ཨ་ནི་དེ་འདྲ་གི་ད་ཅིག་ང་ཚོ་གི་ཡན་ལག་བྱེ་བྲག་པ་ཚང་མ་རྩ་དོན་ལ་ཡར་འཁྱེར་ཡོང་དུས་ཨ་ནི་ང་ཚོ་གི་རྩ་དོན་རང་གི་ཐོག་ནས་དངོས་གནས་ཀྱི་གོམ་པ་དེ་ཕར་མདུན་ལ་དེ་ག་རྒྱབ་ཐུབ་ཀྱི་མེད་ཆོག་གི་གནས་སྟངས་དེ་ད་ང་ཚོ་ལ་ཉམས་མྱོང་འདྲ་བོ་ཅིག་ཡོད་རེད། དེ་བྱེད་དུས་ཙམ་པ་ལ་དངོས་གནས་ང་ཚོ་གི་རྩ་དོན་ངོ་མ་དེ་ག་རེ་རེད་དེ་ངོས་འཛིན་ཐག་ཆོད་པོ་དང་གསལ་པོ་ཅིག་དགོས་པ་དེ་གལ་ཆེན་པོ་རེད། དེ་གལ་ཆེན་པོ་ཡིན་པ་ཡིན་ན་ཨ་ནི་ད་ང་ཚོ་གི་འཐབ་རྩོད་དེ་ག་རེ་རེད་ལབ་པའི་སྐབས་ལ་ང་འདྲ་བོ་ཅིག་ཡིན་ན། ཨ་ནི་ཅིག་དམངས་གཙོ་གི་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད་ན་འདྲ། ཆོས་དད་རང་དབང་གི་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད་ན་འདྲ། ཆབ་སྲིད་བཙོན་པ་བྱེ་བྲག་པ་ཅིག་གློད་གྲོལ་ཡོང་ཡག་གི་ཆེད་དུ་ལས་འགུལ་དང་འཐབ་རྩོད་སྤེལ་གྱི་ཡོད་ན་དེ་ཚང་མ་ང་ཚོའི་འཐབ་རྩོད་ཀྱི་ཡན་ལག་ཅིག་ལ་མ་གཏོགས་དེ་རྩ་དོན་ཅིག་ལ་བརྩི་གི་མེད། ང་འདྲ་བོ་བྱས་ན། ང་རང་གི་ངོས་ནས་བོད་པའི་རྩ་དོན་དེ་ག་རེ་ངོས་འཛིན་བྱེད་ཀྱི་ཡོད་ལབ་ན་བོད་རང་བཙན་སླར་གསོ་བྱེད་ཡ་དེ་གཅིག་པུ་བོད་པའི་རྩ་དོན་ལ་ངོས་འཛིན་བྱེད་ཀྱི་ཡོད། དེ་བྱེད་དགོས་པ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན་བོད་ང་ཚོ་གི་ཕར་ཤོར་བ་དེ་བོད་རང་བཙན་དེ་ཕར་ཤོར། བོད་རྒྱལ་ཁབ་དེ་ཕར་ཤོར་བ་ཡིན་པའི་ཆ་ནས་ང་ཚོ་གི་ཚུར་སླར་གསོ་དགོས་ཡ་གི་རྩ་དོན་དེ་ཡང་བོད་རང་བཙན་སླར་གསོ་དང་བོད་རྒྱལ་ཁབ་སླར་གསོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་ཞུ་ཡ་ཡིན། ད་དེ་ནས་ང་ཚོ་གི་ངས་གོང་ལ་ཞུ་ཆོག་གི་བོད་པའི་དམངས་གཙོ་དང་དེ་ནི་ཆོས་དད་རང་དབང་དང་ཆབ་སྲིད་བཙོན་པ་གློད་གྲོལ་ལ་སོགས་པའི་འགྲོ་བ་མིའི་ཐོབ་ཐང་བྱེ་བྲག་པ་དེ་ཚོ་བོད་པའི་རྩ་དོན་མིན་པ་ཡིན་ན། རྩ་དོན་མིན་པ་ཙམ་དུ་མ་ཟད་ད་ང་ཚོ་གི་རང་སྲིད་རང་སྐྱོང་ལབ་ཡ་དེ་ཚོ་ཡང་བོད་པའི་རྩ་དོན་རེད་པས་ལབ་པ་ཡིན་ན་ང་འདྲ་བོ་བྱས་ན་རང་སྲིད་རང་སྐྱོང་དེ་ཡང་བོད་པའི་རྩ་དོན་ཡིན་པ་ཅིག་ལ་ངས་ངོས་འཛིན་ཞུ་གི་མེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན་ང་ཚོ་གི་ནམ་རྒྱུན་བོད་དོན་བདེན་མཐའ་གསལ་ལབ་ཡ་ཅིག་གི་སྐད་ཆ་ཅིག་བཤད་གི་ཡོད་རེད། བོད་དོན་བདེན་མཐའ་གསལ་ལབ་ཡ་གི་བདེན་མཐའ་དེ། ཆོས་དད་རང་དབང་གི་གནས་ཚུལ་ཡང་མ་རེད། ཆབ་སྲིད་བཙོན་པ་གློད་གྲོལ་གཏོང་ཡག་གི་གནས་ཚུལ་ཡང་མ་རེད། རང་སྲིད་རང་སྐྱོང་གི་གནས་ཚུལ་ཡང་མ་རེད། བོད་དོན་བདེན་མཐའ་གསལ་ཡག་གི་བདེན་མཐའ་དེ་བོད་རང་བཙན་སླར་གསོ་བྱེད་ཡ་དེ་གཅིག་པུ་རེད། དེ་ཡིན་པའི་རྒྱུ་མཚན་དེ་ག་རེ་རེད་ལབ་ན་ལོ་རྒྱུས་ཀྱི་ཐོག་ནས་བདེན་པ་དེ་བོད་རང་བཙན་རེད། ད་ལྟ་བར་དུ་བོད་མི་ཁྲི་སྟོང་མང་པོ་གི་ཚེ་སྲོག་བློས་གཏོང་ཡག་གི་དམིགས་ཡུལ་དང་ཁ་ཆེམས་དེ་ཡང་བོད་རང་བཙན་སླར་གསོ་རེད། ད་ལྟའི་བོད་གཞིས་བྱེས་གཉིས་ཀ་གི་གསོན་པོ་གི་རེ་བ་དང་འདུན་པ་དེ་ཡང་བོད་རང་བཙན་རེད། མ་འོངས་པ་ལ་བོད་མི་རིགས་ལ་ཕུགས་འཕེར་བའི་མདུན་ལམ་གི་འདུན་པ་དེ་ཡང་བོད་རང་བཙན་སླར་གསོ་ཁོ་ན་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་བོད་ཀྱི་རྩ་དོན་ལབ་པ་ཡིན་ན་འདྲ། བོད་ཀྱི་བདེན་མཐའ་ལབ་པ་ཡིན་ན་འདྲ་དེ་བོད་རང་བཙན་སླར་གསོ་བྱེད་ཡ་དེ་གཅིག་པུ་རེད། དེ་ངས་ང་རང་གི་ངོས་འཛིན་བྱེད་སྟངས་ཅིག་ཡིན། དེ་ནས་ད་ཁྱེད་རྣམ་པ་གི་བརྗོད་གཞི་གི་ཆ་ཤས་གཉིས་པ་དེ། ཨ་ནི་ང་ཚོ་གི་འཐབ་རྩོད་དེ་ག་འདྲ་བྱས་ནས་བྱེད་ཀྱི་ཡིན་དེ་རེད། ད་དེ་གོང་ལ་ང་ཚོ་གི་འཐབ་རྩོད་ཀྱི་རྩ་དོན་དེ་བོད་རང་བཙན་སླར་གསོ་ཡིན་པ་དེ་གསལ་བོ་ཆགས་ཚར་བའི་རྗེས་ལ། ད་འོ་ན་བོད་རང་བཙན་སླར་གསོ་དེ་ང་ཚོའི་རྩ་དོན་དང་ཨ་ནི་ང་ཚོའི་བདེན་མཐའ་ཡིན་པ་ཡིན་ན་ད་དེ་ག་འདྲ་བྱས་ནས་ཨ་ནི་རྩོད་ལེན་དང་སླར་གསོ་བྱེད་ཀྱི་ཡིན་ལབ་དེ་ད་དྲི་བ་གལ་ཆེན་པོ་ཞེ་པོ་ཅིག་རེད། དྲི་བ་འདི་དང་འབྲེལ་བའི་ཐོག་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་མི་མང་པོ་གིས་རང་བཙན་རྩོད་མཁན་ཚོ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། ཁྱེད་ཚོ་གིས་རང་བཙན་རྩོད་ཀྱི་ཡིན་ལབ་གི་ཡོད་ཟེར། རང་བཙན་རྩོད་ཡ་ན་རང་བཙན་འཆར་གཞི་ག་རེ་ཡོད་གསུང་གི་ཡོད་རེད་བ། ང་ཚོ་མང་པོ་གིས། ད་དེ་སྤྱིར་བཏང་བོད་པ་ཅིག་གིས་བོད་པ་ལ་རང་བཙན་རྩོད་ཡ་གི་འཆར་གཞི་ག་བ་ཡོད་ག་རེ་རེད་ལབ་པ་དེ་ཏག་ཏག་བསྡད་ཀྱི་ཡོད་མེད་མི་ཤེས། སྐད་ཆ་དངོས་གནས་ཀྱི་བྲང་ཁོག་སྒང་ལ་བྲང་ཁོག་བཞག་པ་ཡིན་ན། དེ་སྐད་ཆ་དེ་ག་བསྡད་ཡོད་མེད་མི་ཤེས་ཏེ་གང་ལྟར་དེ་དྲི་བ་དེ་གནང་བསྡད་ཀྱི་ཡོད་རེད། ད་འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་རང་བཙན་འཐབ་རྩོད་བྱེད་མཁན་དང་པོ་དེ་ང་ཚོ་མ་རེད། མཐའ་མ་དེ་ང་ཚོ་ཆགས་མདོག་ཁ་པོ་མ་རེད། འཛམ་བུ་གླིང་གི་ལོ་རྒྱུས་ཀྱི་ནང་ལོགས་ལ་རང་བཙན་རྩོད་མཁན་མང་པོ་བྱུང་བ་རེད། དེ་ཚོ་གི་རང་བཙན་རྩོད་པའི་སྐབས་ལ་རང་བཙན་འཐབ་རྩོད་བྱེད་དུས། རང་བཙན་རྩོད་ཡག་གི་འཆར་གཞི་ཀ་ནས་ཨ་བར་འདི་ཡིན་ལབ་གི་འཆར་གཞི་གཅིག་ས་བཀྲ་ནང་བཞིན་ཐིག་རྒྱབ་སྐྱོར་གཅིག་དང་ཨང་རྩིས་ནང་བཞིན་བགོ་བཤའ་རྒྱབ་རྒྱབ་རྒྱུ་གཅིག་འཛམ་བུ་གླིང་སུ་གང་གི་ལོ་རྒྱུས་ནང་ལ་རྙེད་ཡ་ཡོད་མ་རེད། དེ་འདྲའི་གི་ཁོང་ཚོ་ལ་འཆར་གཞི་དང་གཅིག་ཐབས་ལམ་ཁ་གསལ་པོ་ཅིག་མེད་པ་ཡིན་ན་ལས་ཁོ་རང་ཚོ་གི་རང་བཙན་སླར་གསོ་བྱེད་ཡག་གི་དམིགས་ཡུལ་དེ་བརླག་བཅུག་ཡོད་མ་རེད། དེ་མ་བརླག་པའི་ཐོག་ནས་གནས་བབ་དང་དུས་ཚོད་ལ་དཔག་པ་གི་འཆར་གཞི་ཁ་ཐོག་ཁ་ཐོག་སྒྲིག་བྱས་ནས་ཨ་ནི་རང་བཙན་སླར་གསོ་བྱེད་བཞག་རྒྱུ་གི་གནས་སྟངས་ཅིག་རེད། དེ་ཚོ་གི་ལོ་རྒྱུས་ལ་ཕར་དབྱེ་ཞིབ་བྱེད་པའི་སྐབས་ལ་ང་རང་གིས་སྡོམ་ག་རེ་རྒྱག་གི་ཡོད་ཟེར་ན། རང་བཙན་སླར་གསོ་བྱེད་ཡག་གི་འཆར་གཞི་དེ་དོན་ཚན་ཆེན་པོ་གསུམ་ནང་ལོགས་ལ་སྡོམ་རྒྱབ་ཐུབ་ཀྱི་རེད། ངས་ནམ་རྒྱུན་དེ་ཤོད་བསྡད་ཀྱི་ཡོད། ད་ངས་ནམ་རྒྱུན་བོད་རང་བཙན་སླར་གསོ་བྱེད་ཡག་གི་འཆར་གཞི་དེ་ དོན་ཚན་གསུམ་ནང་སྡོམ་རྒྱབ་ཐུབ་ཀྱི་རེད་ཞུ་ཡ་གི་དོན་ཚན་གསུམ་དེ་ག་རེ་ཡིན་ལབ་ན། དང་པོ་དེ་དམིགས་ཡུལ་རྒྱུན་འཁྱོངས་དང་འཐབ་རྩོད་གསོན་པོ་ཉར་དགོས་ཡ་དེ་རིམ་པ་གཅིག་རེད། གཉིས་པ་དེ་གོ་སྐབས་དམ་འཛིན་དང་གོ་སྐབས་གསར་བ་བརྩོན་ལེན་ཐུབ་དགོས་ཡ་དེ་གནས་སྟངས་གཅིག་རེད། གསུམ་པ་དེ་མཐའ་མའི་ཐག་གཅོད་བྱེད་ཡ་གི་གོ་སྐབས་བྱུང་བའི་སྐབས་ལ་མཐའ་མའི་ཐག་གཅོད་དེ་མ་ནོར་བ་དགོས་ཡ། ད་དེའི་གསུམ་དེ་བོད་རང་བཙན་སླར་གསོ་བྱེད་ཡ་གི་ད་འཆར་གཞི་དང་ད་རིམ་པ་ཡོངས་རྫོགས་དེའི་ནང་ལ་ཚུད་ཐུབ་ཀྱི་རེད་ཟེར་ངས་སྡོམ་དེ་རྒྱབ་ཀྱི་ཡོད། ད་དེ་དོན་ཚན་གསུམ་དེའི་ནང་ལོགས་ནས་དང་པོ་དམིགས་ཡུལ་རྒྱུན་འཁྱོངས་དང་འཐབ་རྩོད་གསོན་པོ་ཉར་དགོས་ཡ་དེ་རེད། དམིགས་ཡུལ་རྒྱུན་འཁྱོངས་ཐུབ་དང་མི་ཐུབ་ལབ་ཡ་དེ་སོ་སོས་སོ་སོ་ལ་ཡིད་ཆེས་བརྟན་པོ་ཡོད་མེད་དང་སོ་སོའི་བློ་རྩ་དེ་སོ་སོ་ལ་བརྟན་པོ་ཡོད་མེད་དེ་ལ་རག་ལས་བསྡད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ང་ཚོ་གི་ཆུ་དམ་བེ་གང་ཅིག་ཆུ་དམ་བེ་གཞན་དག་ཅིག་ནང་ལ་ཕར་བླུག་དགོས་ཀྱི་ཡོད་ན། དེ་བླུག་ས་གི་དམ་བེ་དེ་ཁ་ཆུང་ཆུང་ཞེ་པོ་ཅིག་ཡོད་པ་ཡིན་ན། ད་ག་རེ་ཚང་དགོས་ཀྱི་རེད། དེ་ཆུ་དམ་བེ་གང་དེ་ཆུ་དམ་བེ་ཁ་ཆུང་ཆུང་དེ་ནང་ཕར་བླུག་ཡ་ལ་ཆ་རྐྱེན་ག་རེ་ཚང་དགོས་ཀྱི་རེད་ལབ་པ་ན། ང་འདྲ་བོ་ཅིག་ནི་དེ་ལ་ཆ་རྐྱེན་གཉིས་ཚང་དགོས་ཀྱི་ཡོད་ངོས་འཛིན་ཞུ་གི་ཡོད། ཆ་རྐྱེན་དང་པོ་དེ་ཆུ་དེ་དེའི་ནང་ལ་ཕར་བླུག་མཁན་གྱི་མི་དེ་བློ་རྩ་བརྟན་པོ་ཞིག་དགོས་ཀྱི་རེད། བླུག་ཡག་གི་གདེང་ཚོད་དགོས་ཀྱི་རེད། བློ་རྩ་བརྟན་པོ་མེད་པ་དང་གདེང་ཚོད་མེད་པ་ནི་སེམས་པ་འཁྲུག་འགྲོ་དུས་ཙམ་པ་ལ་རང་བཞིན་གྱིས་ད་ལག་པ་འཁྲུག་འགྲོ་གི་རེད་བ། དེ་བྱས་དུས་ཙམ་པ་ལ་ཆུ་དམ་བེ་གཅིག་ཆུ་དམ་བེ་གཞན་དག་གཅིག་ནང་ལོགས་ལ་ཕར་བླུག་པའི་སྐབས་ལ། དང་པོ་དེ་བློ་རྩ་བརྟན་པོ་དགོས་ཀྱི་རེད། གཉིས་པ་དེ་ལག་པ་གི་ལག་རྩལ་བརྟན་པོ་ཅིག་དགོས་ཀྱི་རེད། བློ་རྩ་བརྟན་པོ་དེ་དང་ལག་རྩལ་བརྟན་པོ་དེ་ཡོད་པ་ཡིན་ན་ཆུ་དམ་བེ་གང་དེ་ཆུ་དམ་བེ་གཞན་དག་ནང་ལོགས་ལ་ཕར་ཕྱི་ལོགས་ལ་མ་འོར་བ་བྱེད་ཀྱི་ནི་ཆུ་དམ་བེ་གཅིག་ནས་གཅིག་ལ་ཕར་བླུག་ཐུབ་ཀྱི་རེད། ད་དེ་ང་ཚོ་གི་ཉམས་མྱོང་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཆ་རྐྱེན་དེ་གཉིས་ཀ་ཚང་དགོས་ཀྱི་རེད། བློ་རྩ་བརྟན་པོ། དེ་དགོས་ཀྱི་ཡོད་ན་ག་རེ་དགོས་ཀྱི་རེད་ཟེར་ན། དམིགས་ཡུལ་རྒྱུན་འཁྱོངས་དང་འཐབ་རྩོད་གསོན་པོ་ཉར་ཡ་ལ་སོ་སོས་སོ་སོ་ལ་ཡིད་ཆེས། བདེན་པ་ལ་ཡིད་ཆེས་དེ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དེ་གཉིས་དེ་གཅིག་མ་ཚང་བ་ཡིན་ན། སོ་སོས་སོ་སོ་ལ་ཡིད་ཆེས་མེད་པ་དང་བློ་རྩ་བརྟན་པོ་ནང་ལོགས་ཀྱི་དོན་དག་གཅིག་མ་ཚང་བ་ཡིན་ན། ང་ཚོ་གི་རང་བཙན་སླར་གསོ་གི་དམིགས་ཡུལ་དེ་རྒྱུན་འཁྱོངས་བྱེད་ཐུབ་ཀྱི་མ་རེད། འཐབ་རྩོད་གསོན་པོ་ཉར་ཐུབ་ཀྱི་མ་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། འཐབ་རྩོད་གསོན་པོ་ཉར་ཡ་དང་དམིགས་ཡུལ་རྒྱུན་འཁྱོངས་བྱེད་ཡ་ལ་ག་རེ་དགོས་ཀྱི་རེད་ཟེར་ན། སོ་སོས་སོ་སོ་ལ་ཡིད་ཆེས་དང་བློ་རྩ་བརྟན་པོ་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་གནད་དོན་དེའི་ཐད་ལ་ང་ཚོ་འཕོ་འགྱུར་མང་པོ་ཕྱིན་ཡོད་རེད། ང་ཚོའི་འཐབ་རྩོད་ལ་ཉམས་རྒུད་དང་གྱོང་མང་པོ་རག་ཡོད་རེད། ད་དེའི་ཐོག་ལ་ང་ཚོ་ད་དངོས་གནས་དབྱེ་ཞིབ་བྱས་པ་ན་དབྱེ་ཞིབ་བྱེད་ཡ་མང་པོ་ཡོད་རེད་དྲན་གྱི་འདུག་ད་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་སྤྱིར་བཏང་ནས་ཐབས་ལམ་ལ་འགྱུར་བ་བཏང་ཆོག་གི་རེད་དེ། དམིགས་ཚད་དང་ལངས་ཕྱོགས་ལ་འགྱུར་བ་བཏང་ན་འགྲིག་གི་མ་རེད། ང་འདྲ་བོ་བྱས་ན་ངས་ནམ་རྒྱུན་དེ་ཤོད་བསྡད་ཀྱི་ཡོད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གི་བགྲོ་གླེང་བྱེད་པའི་སྐབས་ལ་ཁ་ཤས་ཀྱིས་ནམ་རྒྱུན་དེ་འདྲ་གསུང་གི་ཡོད་རེད། རྣམ་པ་ཚོས་ཕལ་ཆེར་གསན་མྱོང་ཡོད་ཀྱི་རེད། ང་ཚོ་ལ་ལངས་ཕྱོགས་འདྲ་མི་འདྲ་དགོས་ཀྱི་རེད་དེ། དམངས་གཙོ་གི་དགོས་མཁོ་རེད་གསུང་གི་ཡོད་རེད་བ། ངས་ནམ་རྒྱུན་དེ་ཞུ་གི་ཡོད། ལངས་ཕྱོགས་འདྲ་མི་འདྲ་ཡོད་པ་དེ་དམངས་གཙོ་གི་དགོས་མཁོ་ཡིན་པ་ཡིན་ན་ལས་འཐབ་རྩོད་ཀྱི་དགོས་མཁོ་མ་རེད་ཟེར་ངས་དེ་ཞུ་གི་ཡོད་ནམ་རྒྱུན། དཔེར་ན་རྩ་དོན་གྱི་སྒང་ལ་ཁ་ཤས་ཀྱིས་དབུ་མ་ཟེར། ཁ་ཤས་ཀྱིས་རང་བཙན་ཟེར་བ་ཡིན་ན། ད་དེ་དམིགས་ཡུལ་ཁོ་རང་རྦད་དེ་ལོགས་ཀ་ཆགས་སོང་བ་རེད་བ། ད་ཐབས་ལམ་ལོགས་ཀ་ཆགས་ན་འགྲིག་གི་རེད། ཡིན་ན་ལས་དམིགས་ཡུལ་དང་ལངས་ཕྱོགས་ལོགས་ཀ་ཆགས་ན་འགྲིག་གི་མ་རེད་ཟེར་ངས་དེ་ཞུ་གི་རེད། ཡིན་གཅིག་མིན་གཉིས་དམིགས་ཡུལ་དང་ལངས་ཕྱོགས་དེ་གཅིག་གྱུར་དགོས་ཀྱི་རེད། ད་དམིགས་ཡུལ་དང་ལངས་ཕྱོགས་དེ་གཅིག་གྱུར་ཡོད་པའི་ཐོག་ནས་ཐབས་ལམ་འདྲ་མི་འདྲ། ཨ་ནི་ཅིག་ཐབས་ཤེས་འདྲ་མི་འདྲ་དེ་གཏོང་ཆོག་གི་རེད། དེ་དགོས་ཀྱི་ཡོད་རེད། དངོས་གནས་ད་དེ་དགོས་མཁོ་ཅིག་ཆགས་བསྡད་ཀྱི་རེད། དམངས་གཙོ་གི་དགོས་མཁོ་ཡིན་པ་མ་ཟད་ད་འཐབ་རྩོད་ཀྱི་དགོས་མཁོ་ཆགས་བསྡད་ཀྱི་རེད་དྲན་གྱི་རེད། དམིགས་ཚད་དང་ལངས་ཕྱོགས་ལ་འགྱུར་བ་འགྲོ་བ་ཡིན་ན། ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན། རྩ་དོན་སྒྲུབ་ཡག་གི་ལས་ཀ་ག་འདྲ་ཅིག་བྱས་པ་ཡིན་ན་ལས་དེ་ལ་ས་ཆོད་ཡོང་གི་མ་རེད། ནུས་པ་ཐོན་གྱི་མ་རེད། ད་དེ་ང་ཚོའི་ཉམས་མྱོང་རེད། འཐབ་རྩོད་ཀྱི་རྩ་དོན་ངོ་མ་དེ། ད་དམིགས་ཚད་དང་ལངས་ཕྱོགས་འགྱུར་བ་འགྲོ་བསྡད་པ་ཡིན་ན་འཐབ་རྩོད་ཀྱི་རྩ་དོན་ངོ་མ་དེ་བོར་བརླག་འགྲོ་ཡག་གི་ཉེན་ཁ་དཔེ་ཡོད་རེད། ད་ལྟ་འདྲ་བོ་ཅིག་ང་ཚོ་འདྲ་བོ་ཅིག་ན་ད་དེའི་ཉེན་ཁ་ནང་ལོགས་ལ་ཡོད་རེད། ད་གསལ་པོ་ཞིག་རེད། རྩ་དོན་ག་རེ་ཡིན་པ་གི་ངོས་འཛིན་ཐག་ཆོད་པོ་དང་། ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་རྩ་དོན་ལ་འབྲེལ་བ་ཡོད་པ་དང་རྩ་དོན་ལ་གནོད་པ་མ་ཡོང་བ་ཅིག་དེ་དགོས་པ་དེ་གལ་ཆེན་པོ་རེད། རྩ་དོན་ལ་འབྲེལ་བ་ལབ་དུས་ཙམ་པ་དཔེ་ཆ་བཞག་པ་ན་དེ་རིང་ཆབ་སྲིད་བཙོན་པ་བྱེ་བྲག་པའི་སྐོར་ལ་ལས་འགུལ་ཅིག་སྤེལ་གྱི་ཡོད་ན། དེ་གི་ཡིག་ཆ་དང་གཏམ་བཤད་ཚང་མ་རྩ་དོན་རང་བཞིན་གྱི་ལངས་ཕྱོགས་ཟིན་དགོས་ཀྱི་རེད། དེ་ལབ་དུས་ལས་འགུལ་དེ་འདྲ་སྤེལ་བའི་སྐབས་ལ་བོད་རང་བཙན་གྱི་རྒྱལ་ཁབ་ལ་རྒྱ་ནག་གིས་བཙན་འཛུལ་བྱས་པའི་བརྒྱུད་རིམ་དང་སྦྱར་བྱས་ནས་ཨ་ནི་ཆབ་སྲིད་བཙོན་པའི་གནད་དོན་དེ་ཕར་འགྲེལ་བཤད་དང་དྲིལ་བསྒྲགས་བྱེད་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ཡན་ལག་གི་ལས་འགུལ་དེ་གིས་རྩ་དོན་ལ་གང་ལྟར་ཕན་བཏགས་ཀྱི་ཡོད་རེད་མ་གཏོགས་གནོད་བྱེད་ཀྱི་ཡོད་མ་རེད། ད་རྩ་དོན་ལ་མི་གནོད་པ་ཟེར་དུས་ཙམ་པ་ལ་ངས་ག་རེ་ཞུ་དགོས་རེད་ཟེར་ན། གནད་དོན་ག་འདྲ་ཅིག་གི་སྒང་ལ་ང་ཚོ་གིས་གྲོས་མོལ་བྱས་པ་ཡིན་ན་འདྲ། སྡེ་ཚན་ག་འདྲ་ཅིག་མཉམ་དུ་ང་ཚོས་མཉམ་འབྲེལ་བྱས་པ་ཡིན་ན། བོད་ཀྱི་རྩ་དོན་དང་འབྲེལ་བའི་བོད་རང་བཙན་གྱི་ལོ་རྒྱུས་དང་བོད་རང་བཙན་སླར་གསོ་གི་མདུན་ལམ་ལ་མི་གནོད་པ་གི་ཁ་ཕྱོགས་དང་རྩ་འཛིན་དེ་གསལ་པོ་ཅིག་དགོས་ཀྱི་རེད་ངས་དེ་ཞུ་དགོས་རེད། དེ་འདྲའི་གི་རྩ་དོན་གྱི་རྩ་འཛིན་ལ་ངོས་འཛིན་བརྟན་པོ་དང་གསལ་པོ་མེད་ན། ཨ་ནི་ཁེ་ཕན་ཉེན་ཚབས་བར་ལ་དམིགས་བྱས་ནས་ཨ་ནི་རྩ་དོན་དེ་བརླག་ཡག་གི་ཉེན་ཁ་ཆེན་པོ་ཡོད་རེད་ངས་དེ་ཞུ་གི་ཡོད་རེད། སྤྱི་ལོ་2012 13 14 15 ནས་2017དེའི་གཡས་གཡོན་ལ་བཙན་བྱོལ་ནང་ལོགས་ལ་ང་ཚོ་གི་རྩ་དོན་བརླག་ཡག་གི་ཚད་ཀྱི་བར་དུ་སླེབས་ཡོད་རེད། ང་ཚོ་སྐད་ཆ་དྲང་པོ་བཤད་པ་ཡིན་ན། དུས་རིམ་དེ་ཚོ་གི་ནང་ལོགས་ལ་བོད་རང་བཙན་བཙུགས་ན་མི་འགྲིག་པ། རྒྱ་ནག་གི་རྒྱལ་དར་མེར་སྲེག་གཏོང་ན་མི་འགྲིག་པ། རྒྱ་ནག་ལ་ངོ་རྒོལ་བྱས་ན་མི་འགྲིག་པའི་སྲིད་ཇུས་ཅིག་གི་འོག་ལ། རྦད་དེ་ང་ཚོ་གི་བོད་རང་བཙན་གྱི་ལོ་རྒྱུས་ཡིན་ཆོག་ཧ་ལམ་ཅིག་ག་རེ་ལབ་དགོས་རེད། ཁུངས་འཕེར་པོ་ཡོད་མ་རེད་ལབ་ཡག་གི་སྐད་ཆ་བཤད་ཡག་བོད་རང་བཙན་གྱི་ལོ་རྒྱུས་ཡིན་ཆོག་ནག་སུབ་གཏོང་ཡག་གི་ཚད་ལ་སླེབས་རེད། བཙན་བྱོལ་ནང་ལོགས་ལ་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ན་བོད་ནང་ལ་དམ་དྲག་ཆེ་རུ་འགྲོ་གི་རེད་ལབ་བྱས་ནས། རྒྱ་ནག་གི་བསམ་བློ་འཛུལ་འཇོག་གི་གཏམ་གསར་བ་ཅིག་རྡ་རམ་ས་ལ་ནས་སྤེལ་བྱས་ནས། རྒྱལ་སྤྱིའི་མི་སྣ་ལ་འཐབ་རྩོད་བྱེད་ཡག་བོད་རང་བཙན་གྱི་ལས་འགུལ་ལ་ཕྱོགས་ཡོངས་ནས་འགོག་སྡོམ་དང་ཉམས་བརླག་གཏོང་ཡག་གི་ཚད་དུ་སླེབས་རེད་བ། དེ་འདྲའི་སླེབས་པ་མ་ཟད། དེ་འདྲའི་སླེབས་པའི་བརྒྱུད་རིམ་གྱི་ནང་ལོགས་ལ་དངོས་གནས་ང་ཚོ་གི་དམངས་གཙོ་དང་རྡོག་རྩ་གཅིག་སྒྲིལ་ལ་ཞེ་པོ་གི་རྦད་དེ་ང་ཚོ་དོ་ཕོག་ཆེན་པོ་བཏང་ཡོད་རེད། དེ་ང་ཚོ་གི་ཁོ་དངོས་བཀབ་མི་ཐུབ་པའི་སྦས་མི་ཐུབ་པའི་ལོ་རྒྱུས་ཅིག་རེད་བ། ལྷག་པར་དུ་དངོས་གནས་ཀྱི་ཡིད་སྐྱོ་དགོས་ཡ་ཅིག་ལ། ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་གི་ལས་ཀྱི་སྣེ་མོ་བ་ཁ་ཤས་ཀྱིས་དད་པ་དམ་ཚིག་ཁ་ལ་འཁྱེར་བའི་གནོན་ཤུགས་ཀྱི་འོག་ལ་བཙན་བྱོལ་ནང་ལོགས་ལ་བོད་རང་བཙན་གྱི་ཚོགས་པ་དང་མི་སྒེར་རེ་རེ་བཞིན་དུ་བོད་རང་བཙན་ནས་དབུ་མའི་ལམ་ལ་བསྒྱུར་བ་རེད། དེ་འདྲ་བྱས་བྱས་ནས་བཙན་བྱོལ་ནང་ལོགས་ལ་བོད་རང་བཙན་གྱི་འབོད་སྒྲ་དེ་བོར་བརླག་འགྲོ་ཡག་གི་ཚད་ལ་སླེབས་པ་རེད་བ། དཔེར་ན་གསུམ་བཅུའི་དུས་དྲན་ཡིན་ཆོག་ལ་རང་བཙན་གྱི་སྐད་འབོད་བྱས་ན་འགྲིག་གི་མ་རེད། བོད་རང་སྐྱོང་དགོས་ལབ་སྐད་འབོད་བྱེད་དགོས་རེད་ལབ་ཡག་གི་ཚད་དུ་བར་དུ་སླེབས་པ་རེད་ང་ཚོ། དུས་ཚོད་དེ་འདྲའི་སྡུག་པོ་གི་སྐབས་ལ་ངས་ང་རང་གི་རོགས་པ། ང་རང་གི་གྲོགས་པོ་འཐབ་གྲོགས་དེ་ཚོ་ལ་ལབ་མྱོང་། ང་ཚོ་གི་སྐལ་བ་བཟང་པོ་གི་དུས་ཚོད་ལ་བོད་རང་བཙན་གྱི་གོམ་བགྲོད་སྤྱི་ལེ་སྟོང་ཕྲག་མང་པོ་སོང་བ་དང་། བོད་རང་བཙན་གྱི་ཆེད་དུ་ཟས་བཅད་ངོ་རྒོལ་ཉི་མ་མང་པོ་བསྡད་པ་ལས། ད་ལྟའི་དུས་ཚོད་ངན་པ་དུས་ཚོད་སྡུག་ཅག་འདི་འདྲ་གི་སྐབས་ལ་ང་ཚོས་བོད་རང་བཙན་གྱི་སྐོར་ལ་ཚིག་གཅིག་འབྲི་ཕོད་པ་དང་ཚིག་གཅིག་བཤད་ཐུབ་པ་ཡིན་ན། དེ་འཐབ་རྩོད་ལ་གལ་ཆེ་ཡ་ཡོད་རེད། ཡིན་གཅིག་མིན་གཉིས་ང་ཚོ་གི་བོད་རང་བཙན་གྱི་འབོད་སྒྲ་དེ་གསོན་པོ་ཉར་དགོས་རེད། ལབ་མྱོང་ང་རང་གི་འཐབ་གྲོགས་ཚོ་ལ། དུས་ཚོད་དེ་འདྲ་ལ་སོ་སོ་འདྲ་བོ་བྱས་ནས་སྡུག་རུས་རྒྱབ་བྱས་ནས། ངོ་དེབ་དང་དེ་འདྲ་ལ་ཅིག་བོད་རང་བཙན་གྱི་སྐོར་ལ་ག་ཚོད་ཐུབ་ཐུབ་ཅིག་འབྲི་ཐུབ་ཡག་གི་འབད་བརྩོན་བྱས་བྱུང་། དེ་བྱེད་ཡག་དེ་ཡང་དེ་ག་རང་འཐབ་རྩོད་དེ་གསོན་པོ་གནས་དགོས་དེ་གལ་ཆེན་པོ་ངོས་འཛིན་བྱེད་མཁན་ཅིག་ཡིན་པའི་ཆ་ནས་དེ་འདྲ་གི་འབད་པ་བྱས་མྱོང་། དངོས་གནས་སྐད་ཆ་དྲང་པོ་བཤད་ཡོང་ན་དུས་ཚོད་དེ་འདྲ་གི་ནང་ལོགས་ལ་ད་ང་ཚོ་ཚང་མ་མཁྱེན་གྱི་རེད། རྣམ་པ་ཚོ་ཚང་མ་ཉམས་ཞིབ་གནང་མཁན་རྩོམ་འབྲི་མཁན་རེད། དུས་ཚོད་དེ་ཚོ་ལ་བོད་རང་བཙན་ལབ་ཡ་དེ་བཙན་བྱོལ་ནང་ནས་ཤི་ཡག་གི་ཚད་ལ་སླེབས་པ་རེད། དེ་སླེབས་ཡོད་མེད་དེ་བཙན་བྱོལ་ནང་ལོགས་ཀྱི་རང་བཙན་གྱི་ཚོགས་པ་སྒྲིག་འཛུགས་དེ་ཚོ་གིས་ལོ་རེ་རེ་གི་ལོ་འཁོར་ལས་བསྡོམས་ལ་ང་ཚོ་གིས་མར་བསྐྱར་ཞིབ་བྱས་པ་ཡིན་ན། ཨ་ནི་བོད་རང་བཙན་གྱི་ལས་འགུལ་དང་འཐབ་རྩོད་དེ་ག་དུས་ག་འདྲས་མར་ཉམས་པ་གི་གནས་ཚུལ་དེ་ད་ལས་བསྡོམས་དེ་ཚོ་ནང་ལོགས་ལ་ཁ་གྲག་གི་རེད། གསལ་པོ་ཞེ་པོ་ཅིག་ཧ་གོ་ཐུབ་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་འདྲ་བྱས་བྱས་ནས་རྒྱ་ནག་ལ་ཕར་ངོ་རྒོལ་བྱེད་ཡག་གི་འདུ་ཤེས་དང་། རྒྱ་ནག་ལ་དགྲ་བོ་ལ་དགྲ་བོ་ལྟ་ཡག་གི་འདུ་ཤེས་མེད་པ། དགྲ་བོ་ལ་ངོ་རྒོལ་བྱེད་ཡག་གི་ཨ་ནི་འགུལ་སྐྱོད་དེ་མེད་དུས་ཙམ་པ་ལ། ཨ་ནི་ནང་ཁུལ་ལ་ནང་འཛིང་ཁུར་ཡག་གི་ད་གནས་ཚུལ་དེ་མང་རུ་མང་རུ་ཕྱིན་ཡོད་རེད་བ། མཚམས་མ་ཆད་པ་བྱས་བྱས་ནས་དུས་ཚོད་དེ་ཚོ་གི་ནང་ལོགས་ལ་དེ་ནི་ང་ཚོ་ནང་འཛིང་རྒྱབ་བྱས་ནས་བསྡད་པ་རེད། དེ་འདྲ་ཡིན་པའི་ཆ་ནས་གོང་ལ་བཤད་ཕྱོགས་ཀྱི་ལོ་དུས་དེ་ཚོ་བོད་རང་བཙན་གྱི་གནས་ཚུལ་གཅིག་པུ་མ་རེད། བཙན་བྱོལ་བོད་མི་གི་དམངས་གཙོ་དང་རྡོག་རྩ་གཅིག་སྒྲིལ་ལ་དངོས་གནས་ཀྱི་ཉམས་ཆག་ཚབས་ཆེན་པོ་བྱུང་ཡོད་རེད། དེ་ཚོ་ང་ཚོ་བཙན་བྱོལ་བོད་མི་གི་ལོ་རྒྱུས་ནང་ལོགས་ལ་དངོས་གནས་ཀྱི་ཅིག་ངོ་ཚ་དགོས་པ་དང་བློ་ཕམ་དགོས་ཡག་གི་གནས་ཚུལ་ཅིག་རེད། ད་དེའི་ཐད་ལ་གནས་ཚུལ་ཁ་གསལ་རུ་འགྲོ་གི་ཡོད་རེད། དངོས་གནས་ཀྱི་ང་ཚོ་གི་སྐབས་འཚོལ་རིང་ལུགས་པ་དེ་ཚོ་གིས་རྒྱ་ནག་གི་ཤུགས་རྐྱེན་ཅིག་གི་འོག་ལ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་དགྲ་བོ་རྒྱ་ནག་གི་ཀོ་བན་ཀོ་འདྲ་བོ་དེ་འདྲ་བརྒྱུད་བྱས་ནས། ད་བོད་མི་གི་དངོས་གནས་དད་པ་དང་ཨ་ནི་བོད་མིའི་སྐབས་འཚོལ་རིང་ལུགས་པ་དེ་ཚོ་བེད་སྤྱོད་གཏོང་བྱས་ནས། བོད་མིའི་བསམ་བློ་གི་ནང་ལོགས་ལ་རྒྱ་མིའི་བསམ་བློ་སིམ་འཛུལ་བྱེད་པའི་གི་ད་བརྒྱུད་རིམ་དེ། དུས་ཚོད་དེའི་གཡས་གཡོན་ལ་འཁེལ་གྱི་ཡོད་པ་དེ་ད་བཙན་བྱོལ་ནང་ལོགས་ལ་འགྱུར་བ་འགྲོ་བའི་གི་གནས་སྟངས། ཀོ་བན་ཀོ་གིས་ཉེ་བའི་ཆར་ལ་ད་ཐེངས་མ་ཁ་ཤས་ཀྱི་གོང་ད་བོད་དང་འབྲེལ་བའི་གནད་དོན་གྱི་ཐོག་ལ་ཧམ་བཤད་ཕྱོགས་བསྐྱོད་དེ་ནས་གསང་བ་གི་གནས་ཚུལ་མར་སྤེལ་ཡག་ད་དེ་ཚོ་ཚང་མ་ནི་གོང་ད་ར་འཕྲོད་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། ཉེ་བའི་ཆར་ལ་རྒྱ་རྒན་ཀོ་བན་ཀོ་གིས་མ་འོངས་པ་ཡང་བོད་དེ་རྒྱ་ནག་གི་ཁོངས་གཏོགས་ལ་ཧམ་ཟ་ཧམ་འཕྲོག་བྱེད་ཡག་གི་བསྒྲགས་གཏམ་སྤེལ་བ་མ་ཟད། བོད་མི་མང་ལ་དངོས་གནས་ཀྱི་ཚད་ལས་བརྒལ་ཕྱོགས་ཀྱི་དམའ་འབེབས་བྱས་ཡོད་རེད་དེ། བོད་པ་ཁ་ཤས་ཀྱིས་ད་དུང་ཡང་ཁོ་ལ་རྒྱབ་སྐྱོར་བྱས་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་དངོས་གནས་ང་ཚོ་གི་ཚབས་ཆེན་པོ་ཞེ་པོ་རེད། ང་རང་གི་ངོས་འཛིན་བྱས་ལ་དེ་ཚོ་གནས་ཚུལ་ཆུང་ཆུང་རྩ་བ་ཉིད་ནས་མ་རེད། དེ་ཚོ་ནི་ག་རེ་བསྟན་གྱི་ཡོད་རེད་ཟེར་ན། བཙན་བྱོལ་ནང་ལོགས་ལ་བཙན་བྱོལ་བོད་མིའི་ནང་ལོགས་ལ་རྒྱ་མིའི་བསམ་བློ་ག་ཚོད་ཤུགས་ཆེན་པོ་སིམ་འཛུལ་བྱས་ཡོད་གི་ད་དཔང་རྟགས་འདྲ་བོ་རེད་དེ། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་གི་རྣམ་རིག་གཟབ་དྲང་གི་སྒོ་ནས་དགྲ་གཉེན་ངོ་ཤེས་པའི་སྒོ་ནས་ཨ་ནི་དགྲ་བོ་གི་ལག་ཆ་མ་ ལག་ཆ་ལ་མ་འབྱོར་བ་བྱེད་དགོས་དེ་ད་གལ་ཆེན་པོ་ཞེ་པོ་རེད། དགྲ་བོ་རྒྱ་ནག་གི་ལག་པ་དེ་ད་ཕྱོགས་མང་པོ་ཅིག་ནས་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་སེང་ཡོང་གི་ཡོད་པ་དེ་ད་གསལ་རུ་གསལ་རུ་འགྲོ་གི་ཡོད་དུས། དེ་ང་ཚོ་ཚང་མ་གི་འགན་ཡོད་པའི་ཆ་ནས་ད་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་པོ་རེད། དེ་གཅིག་ཞུ་སྙིང་བྲོ་སོང་། ད་གོང་དུ་ཞུ་ཕྱོགས་ཀྱི་གནད་དོན་སྐྱོ་བོ་དེ་འདྲ་གི་སྐབས་ལ་ཡང་བོད་ཀྱི་རྩ་དོན་དང་འགན་འཁྲི་ལ་བློ་སེམས་དཀར་པོ་ཡོད་མཁན། བློ་རྩ་བརྟན་པོ་ཡོད་མཁན་གྱི་ད་མི་ཁག་ཅིག་གི་དངོས་གནས་བློ་ཕམ་དང་ད་ཐབས་སྐྱོ་བོ་ག་ཚད་བྱུང་བ་ཡིན་ན་ལས། བློ་ཕམ་དང་འགྱུར་བ་གི་གནས་སྟངས་ཅིག་གི་འོག་ནས་སོ་སོའི་གཞུང་དང་དབུ་ཁྲིད་ལ་ངོ་ལོག་ཡོད་མ་རེད། སོ་སོའི་གཞུང་དང་དབུ་ཁྲིད་ལ་ངོ་མ་ལོག་པ་མ་ཟད། གནོན་ཤུགས་འདྲ་མིན་ཅིག་གི་འོག་ནས་བོད་རང་བཙན་གྱི་ཕྱོགས་སུ་མངོན་གསལ་དོད་པོ་གི་ལངས་ནས་ད་བསྡད་ཡོད་རེད། ད་དེ་ཚོ་མི་སྒེར་སོ་སོ་གི་མི་ཚེ་གི་རིན་ཐང་དང་འགན་འཁྲི་འཁྱེར་སྟངས་ཀྱི་ཐག་གཅོད་ཀྱི་ཁ་ཕྱོགས་ཅིག་རེད་ཡ། ཅིག་རེད་དྲན་གྱི་འདུག་ལ། ཨ་ནི་མི་སོ་སོ་གི་མི་གཞི་དང་འབྲེལ་བ་ཡོད་ཆོག་གི་གནས་སྟངས་ཅིག་རེད། དེ་ཚོའི་གྲས་དེ་ཁོ་ལོ་རྒྱུས་ཀྱི་ནང་ལོགས་ལ་ཏན་ཏན་གསལ་པོ་བསྡད་ཀྱི་ཡོད་རེད་ལ། གསལ་པོ་བསྡད་དགོས་ཡ་གི་གནས་སྟངས་ཅིག་རེད་དྲན་གྱི་འདུག་ད་དགོངས་དག་རྣམ་པ་ཚོ་བར་དེ་ལ་ང་དེ་གཅིག་བཀག་དགོས་ཡ་གི་གནས་སྟངས་ར་བ་ཆགས་སོང་། དེ་ཅི་དེ་ད་སྐད་ཆ་དེ་མུ་མཐུད་ཞུ་ཡ་ཡིན། ད་དེ་ནི་སྤྱིར་བཏང་ང་ཚོ་ཚང་མ་གི་རྒྱ་ནག་ལ་ཐུན་མོང་གི་དགྲ་བོ་ཡིན་པའི་ངོས་འཛིན་དང་ཚོར་བ་དེ་ཡོད་པ་ཡིན་ན། བོད་པ་ནང་ཁུལ་ལ་ནང་འཛུལ་བྱེད་པའི་འདུ་ཤེས་དང་དུས་ཚོད་དེ་ཡོང་གི་མ་རེད། དེ་མི་ཡོང་བའི་ཐོག་ལ་སོ་སོའི་དགྲ་བོ་ལ་དགྲ་བོ་ཡིན་པའི་ངོས་འཛིན་དང་ཚོར་བ་དེ་ཡོད་པ་ཡིན་ན། གང་ཐུབ་ཅི་ཐུབ་ཀྱིས་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་ཀྱི་རེད། དགྲ་བོ་ལ་དགྲ་བོ་ལྟ་ཡག་གི་འདུ་ཤེས་དེ་མེད་དུས་ཙམ་པ་ལ། ཨ་ནི་ནང་ཁུལ་ལ་སྐྱོན་འདོགས་ཡག་དང་སྐྱོན་འཚོལ་ཡག་གི་དུས་ཚོད་དང་ད་འདུ་ཤེས་དེ་མང་རུ་མང་རུ་འགྲོ་གི་ཡོད་རེད། ད་དེ་འདྲ་ཡོང་ཡག་དེ་སྤྱིར་བཏང་ནས་མི་ཡི་སེམས་ཁམས་དང་སྤྱི་ཚོགས་ཀྱི་འགྲོ་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་རྣམ་རིག་གྲུང་པོ་གི་ནང་ཁུལ་ལ་ནང་འཛུལ་བྱེད་ཡག་དེ་ཕར་བཞག་བྱས་ནས། དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་ཡག་གི་འདུ་ཤེས་བརྟན་པོ་བཟུང་དགོས་ཡག་དེ་གལ་ཆེན་པོ་ཞེ་པོ་རེད། དེ་འདྲའི་གི་དགྲ་བོ་རྒྱ་ནག་ལ་ངོ་རྒོལ་བྱེད་ཡག་གི་འདུ་ཤེས་དེ་བརྟན་པོ་ཅིག་ཡོད་པ་ཡིན་ན། དེ་གི་རྡོག་རྩ་གཅིག་སྒྲིལ་ཡང་ཡོང་གི་རེད་ལ། ཨ་ནི་འཐབ་རྩོད་མདུན་སྐྱོད་བྱེད་ཡག་གི་གནས་སྟངས་དེ་ཡང་ད་བརྒྱུད་རིམ་དེ་ནས་ཡོང་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར་ཏེ། ཅིག་ཞུ་སྙིང་བྲོ་སོང་། དེ་ནས་སྤྱིར་བཏང་དབུ་ཁྲིད་དང་གཞུང་གི་སྲིད་ཇུས་དང་འགོ་ཁྲིད་སྟངས་ལ་ནོར་འཁྲུལ་མཐོང་བ་ཡིན་ན། དམངས་གཙོའི་སྤྱི་ཚོགས་ཅིག་ཡིན་པའི་ཆ་ནས་ངེས་པར་དུ་རྒྱལ་ཞེན་དང་དྲང་ཚུགས་འཕེར་བའི་སྒོ་ནས་རྒན་དོགས་ཅུང་ཟད་ངེས་པར་དུ་ཞུ་དགོས་ཀྱི་རེད། དེ་ཞུ་ཆོག་གི་རེད། དེ་ཐོབ་ཐང་གི་གནས་ཚུལ་གཅིག་པུ་མ་རེད། དེ་ལས་འགན་གྱི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ན་ལས་དུས་ནམ་ཡང་ང་ཚོ་གི་སྐབས་འཚོལ་བ་དང་རྒྱལ་འཚོང་བ་བྱེད་བྱས་ནས་དབུ་ཁྲིད་དང་སྲིད་གཞུང་ལ་ངོ་ལོག་རུང་གི་མ་རེད། དེ་རྩ་བ་ཉིད་ནས་རུང་གི་མ་རེད། དེ་བས་ཀྱང་སོ་སོ་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་མ་ཉེས་ཁ་གཡོག་དང་གླེང་ཕྱོགས་དང་ག་འདྲ་གི་དཀའ་ངལ་ཅིག་འཕྲད་ཀྱི་ཡོད་པ་ཡིན་ན་ལས། རྒྱལ་སྤྱིའི་གཞུང་སྐོར་གྱི་བློ་རྩ་དེ་བརྟན་པོ་ཞེ་པོ་ཅིག་དགོས་པ་དེ་ང་ཚོ་གལ་ཆེན་པོ་ཞེ་པོ་རེད། ང་ཚོའི་རྒྱལ་ཁབ་དགྲ་ཡི་ལག་པ་ལ་ཡོད་རེད། སོ་སོའི་དབུ་ཁྲིད་དང་སྲིད་གཞུང་མིའི་ལུང་པ་ལ་སྐྱབས་བཅོལ་ལ་བསྡད་ཡོད་རེད། གནས་སྟངས་འདི་འདྲ་ཅིག་གི་སྐབས་ལ་ང་ཚོ་དངོས་གནས་ཀྱི་ཁ་ཕོ་བསྡམ་དགོས་ཡག་གི་གནས་ཚུལ་ཅིག་ཡིན་པའི་ཆ་ནས། ང་ཚོ་བོད་ཀྱི་བུ་ཕྲུག་ཅིག་གི་ད་མ་མཐའི་གི་འགན་འཁྲི་དང་འདུ་ཤེས་དེ། དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ན་ལས་གང་ལྟར། སོ་སོའི་གཞུང་དང་དབུ་ཁྲིད་ལ་བློ་མ་ལོག་པ་དགོས་ཡ་དང་། ཨ་ནི་དགྲ་བོ་ལ་དགྲ་བོ་གི་འདུ་ཤེས་དེ་བརྟན་པོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ང་རང་ངོས་ནས་ངོས་འཛིན་ཞུ་གི་ཡོད། དེ་ནས་ད་ད་གིན་གོང་ལ་རང་བཙན་རྩོད་ལེན་བྱེད་ཡག་གི་འཆར་གཞི་གི་ནང་ལོགས་ནས་ངས་རིམ་པ་གསུམ་ཞུས་པ་རེད། དང་པོ་དེ་དམིགས་ཡུལ་རྒྱུན་འཁྱོངས་དང་། འཐབ་རྩོད་གསོན་པོ་ཉར་ཡག་ད་གཉིས་པ་དེ་གོ་སྐབས་དམ་འཛིན་དང་གོ་སྐབས་གསར་བ་བཟོ་ཐུབ་པ་ད་དེ་རེད། ད་དེ་ཟེར་དུས་ཙམ་པ་ལ་གོ་སྐབས་གསར་བ་དམ་འཛིན་དང་གོ་སྐབས་གསར་བ་བཟོ་དགོས་རེད་ལབ་དུས། དཔེར་ན་སྤྱི་ལོ་1989ལ་གནམ་བདེ་སྒོ་མོ་ཆེ་གི་དྲག་གནོན་གྱི་བཟོ་འདྲ་བོ། 2008ལ་པེ་ཅིང་ཨོ་ལིམ་པིག་རྩེད་འགྲན་སྐབས་ཀྱི་རྒྱལ་སྤྱིས་རྒྱ་ནག་ལ་དོ་སྣང་། ད་དེ་ག་ནང་བཞིན་ད་ལོ་2020ལ་ད་དགྲ་བོ་རྒྱ་ནག་གི་China virus རྒྱ་ནད་ཀྱི་གནད་དོན་གྱི་རྐྱེན་པས་ད་རྒྱ་ནག་ལ་རྒྱལ་སྤྱིའི་ཐོག་ནས་དོ་སྣང་དང་མགོ་སྐོར་གསར་བ་གི་གོ་སྐབས་དེ་ཚོ་ད་ང་ཚོ་ལ་ཆ་མཚོན་པ་ཡིན་ན། ད་གོ་སྐབས་འཐབ་རྩོད་ཀྱི་གོ་སྐབས་གསར་བ་ཅིག་ཆགས་བསྡད་ཡོད་རེད། འཐབ་རྩོད་ཀྱི་གོ་སྐབས་གསར་བ་ཅིག་ཆགས་བསྡད་ཡོད་པའི་ཆ་ནས་དེ་དམ་འཛིན་བྱེད་བྱས་ནས་རྩོད་ལེན་ཐུབ་དགོས་ཡ་དང་། ལྷག་པར་དུ་ད་དེང་སང་གི་སྐབས་ལ་རྒྱ་དཀར་ནག་བར་ལ་ད་བོད་དང་རྒྱ་གར་གྱི་ས་མཚམས་ལ་ཨ་ནི་དམག་གི་གདོང་ཐུག་ཡོང་བསྡད་ཡ་གི་གོ་སྐབས་དེ་ང་ཚོ་གི་བོད་རང་བཙན་གྱི་ལོ་རྒྱུས་ངོས་འཛིན་ཡོང་ཡ་དང་བོད་དོན་དྲིལ་བསྒྲགས་ལ་ད་འབྱུང་དཀའ་བོ་ཡིན་པའི་གི་གོ་སྐབས་རྩ་ཆེན་པོ་ཅིག་རེད། སྔོན་མ་འདྲ་བོ་ཆ་བཞག་པ་ན་རྒྱ་གར་ལ་ང་ཚོ་བོད་པ་གི་གཞི་རྒྱ་ཆེ་བའི་དཔེ་དེ་མི་སྟོང་ཚོ་དང་ཁྲི་ཚོ་འཛོམས་པའི་གི་བོད་དོན་ལས་འགུལ་སྤེལ་བྱས་ནས་བོད་དོན་དྲིལ་བསྒྲགས་བྱ་རོགས་ལབ་ནས་ཕར་རྒྱ་གར་གྱི་བརྒྱུད་ལམ་དེ་ཚོ་ལ་འབོད་སྐུལ་ཞུ་བ་ཡིན་ན་ལས་བོད་པའི་གནས་ཚུལ་སྐོར་རོགས་བྱེད་ཀྱི་ཡོད་མ་རེད། ཁ་སང་དེ་རིང་རྒྱ་ནག་ལ་ངོ་རྒོལ་དང་འབྲེལ་བའི་གི་ འགུལ་སྐྱོད་ཆུང་ཆུང་ཅིག་བརྒྱབ་པ་ཡིན་ན་ལས་རྒྱ་གར་གྱི་བརྒྱུད་ལམ་ཁག་ལ་སྤེལ་གྱི་ཡོད་རེད། དེ་སྤེལ་བ་མ་ཟད་ང་ཚོ་གི་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུས་བོད་མི་ལས་འགུལ་བ་དེ་ཚོ་ལ་རྒྱ་གར་གྱི་བརྒྱུད་ལམ་ཁག་དེ་ཚོ་གི་འཚང་ཁ་བརྒྱབ་བྱས་ནས་དྲི་བ་དྲིས་ལན་བྱེད་ཀྱི་ཡོད་རེད། ཁ་སང་དེ་རིང་། གནས་ཚུལ་དེ་ཚོ་ང་ཚོ་ལ་མཚོན་པ་ཡིན་ན་གོ་སྐབས་གསར་བ་ཅིག་རེད། དེ་འདྲ་ཡིན་པའི་ཆ་ནས་བློ་ཐག་ཆོད་པོ་དང་རྣམ་རིག་གྲུང་པོ་གི་སྒོ་ནས། ཨ་ནི་བོད་རང་བཙན་གྱི་ལོ་རྒྱུས་ལ་ངོས་འཛིན་ཡོང་ཡ་དང་། བོད་རང་བཙན་སླར་གསོ་གི་འཐབ་རྩོད་དེ་ད་མདུན་སྐྱོད་བྱེད་ཐུབ་ཡ་གི་གོ་སྐབས་དམ་འཛིན་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་དེ་ནས་གོ་སྐབས་གསར་བ་བཟོ་ཐུབ་དགོས་ཡ་ལབ་དུས། དཔེར་ན་ཆ་བཞག་པ་ན་2013་གི་ལོ་ལ། སྔོན་མ་རྒྱལ་བ་སྐུ་ཕྲེང་13་པ་གིས་བོད་རང་བཙན་གསལ་བསྒྲགས་གནང་བྱས་ནས་ལོ་100་འཁོར་བའི་དུས་ཚིགས་དེ། བོད་པའི་སྤྱི་ཚོགས་ཀྱི་ངོས་ནས་ཅིག་གོ་སྐབས་ཅིག་ལ་བཟོ་ཐུབ་ཡ་གི་ཐབས་ཤེས་བྱས་པ་རེད། ཡིན་ན་ལས་ཐབས་ཤེས་བྱས་པ་ནང་བཞིན་གྱི་ཁོར་ཡུག་དང་གོ་སྐབས་དེ་བྱུང་ཡོད་མ་རེད། ད་དེ་བཟོ་འདྲ་བོ། འཐབ་རྩོད་བྱེད་མཁན་ཅིག་གི་ངོས་ནས་ཅིག་གོ་སྐབས་གསར་བ་དེ་འདྲ་བཟོ་ཐུབ་དགོས་ཡ། དེ་ཡང་ལས་འགུལ་གཅིག་གཉིས་ཀྱི་གནད་དོན་མ་ཡིན་པ། ཅིག་ཡོངས་ཁྱབ་རང་བཞིན་གྱི་དེ་འདྲའི་གོ་སྐབས་བཟོ་ཐུབ་དགོས་ཡ། ད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ཞུ་ཡ་ཡིན། ད་དེ་ནས་བོད་རང་བཙན་སླར་གསོ་བྱེད་ཡ་གི་འཆར་གཞི་ལབ་པ་ཡིན་ན་འདྲ། གོ་རིམ་ལབ་པ་ཡིན་ན་ང་ཚོ་གི་གསུམ་བཤད་པ་རེད། དེའི་ནང་ནས་དང་པོ་དེ་དམིགས་ཡུལ་རྒྱུན་འཁྱོངས་དང་རྩ་དོན་གསོན་པོ་ཉར་ཡ། གཉིས་པ་དེ་གོ་སྐབས་གསར་བ་བརྩོན་ལེན་དང་གོ་སྐབས་གསར་བ་དམ་འཛིན་དང་གོ་སྐབས་གསར་བ་བརྩོན་ལེན་བྱེད་དགོས་ཡ། ད་གསུམ་པ་དེ་མཐའ་མའི་ཐག་གཅོད་མ་ནོར་བ་དགོས་ཡ་ཅིག་ཞུས་རེད། དེ་ཡིན། ད་དེའི་སྐོར་ནས་ཞུ་ཡ་ཡིན། ད་གསུམ་པ་མཐའ་མའི་ཐག་གཅོད་མ་ནོར་བ་དགོས་རེད་ལབ་དུས་ཙམ་པ་ལ་རྒྱལ་སྤྱིའི་འགྱུར་བ་དང་དགྲ་བོ་གི་འགྱུར་བ། ལྷག་པར་དུ་སོ་སོ་གི་འཐབ་རྩོད་ཀྱི་རིམ་པ་དེ་ཚད་མཐོ་ཤོས་ཅིག་ལ་སླེབས་པའི་སྐབས་ལ། ད་འཐབ་རྩོད་ཀྱི་དམིགས་ཚད་ལ་མཐའ་མའི་ཐག་གཅོད་བྱེད་ཡག་གི་དུས་ཚོད་ཅིག་ལ་སླེབས་ཀྱི་རེད། དེ་འདྲའི་གི་མཐའ་མའི་ཐག་གཅོད་བྱེད་ཡག་གི་དུས་ཚོད་ལ་སླེབས་པའི་སྐབས་ལ། ད་ང་ཚོ་གི་ཐག་གཅོད་མ་ནོར་བ་བྱེད་དགོས་ཡ་དེ་ཞེ་པོ་ཅིག་གི་གལ་ཆེན་པོ་རེད། དཔེ་ཆ་བཞག་པ་ཡིན་ན་ཨིསྟ་ཏི་མོར། ཤར་ཏི་མོར་དེ་སྔོན་མ་པོར་ཅུ་གལ་གྱིས་བཙན་བཟུང་བྱས་པ་དང་། དེའི་རྗེས་ལ་ད་1975་ལ་ཨིན་ཌོ་ནེ་ཤི་ཡ་གིས་བཙན་འཛུལ་བྱས་པ་རེད། དེ་འདྲ་བྱས་ནས་ད་བརྒྱུད་རིམ་དེ་ཚོ་ནང་ལོགས་ལ་ཤར་ཏི་མོར་གྱི་མི་མང་གིས་ལོ་མང་པོ་ལ་དམག་འཁྲུག་དང་འཐབ་རྩོད་རྒྱུན་འཁྱོངས་བྱས་བྱས་ནས། ད་མཐའ་མ་དེ་1999་གི་ལོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟ་སྐྱོང་གི་འོག་ནས་ཤར་ཏི་མོར་ལ་མང་མོས་འོས་བསྡུ་གི་གོ་སྐབས་ཐོབ་པ་རེད། གོ་སྐབས་ཐོབ་པ་ནང་བཞིན་ཤར་ཏི་མོར་མི་མང་གིས་རང་བཙན་རང་ཁ་གསལ་པོའི་ཐོག་ནས་གདམ་ག་བྱས་ནས་ཤར་ཏི་མོར་དེ་རང་བཙན་སླར་གསོ་བྱུང་ཡོད་རེད། ད་དེའི་གནས་སྟངས་དེ་མཐའ་མའི་ཐག་གཅོད་བྱེད་ཡག་གི། མཐའ་མའི་ཐག་གཅོད་དང་མཐའ་མའི་གདམ་ག་བྱེད་ཡག་གི་གོ་སྐབས་བྱུང་བའི་སྐབས་ལ། ད་གདམ་ག་མ་ནོར་བ་བྱེད་ཐུབ་པ། ཐག་གཅོད་མ་ནོར་བ་བྱེད་ཐུབ་ཡག་གི་དཔེ་མཚོན་ཅིག་རེད། ད་དེ་ནས་དཔེ་མཚོན་གཞན་པ་དེ་ག་རེ་ལབ་ན་སི་ཀོཊ་ལེནཌ་གི་གནས་སྟངས་དེ་རེད། ད་ལྟ་དབྱིན་ཇིའི་འོག་ལ་ཡོད་རྒྱུ་གི་སི་ཀོཊ་ལེནཌ། ད་སི་ཀོཊ་ལེནཌ་གི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་དུས་ཡུན་ཧ་ཅང་གི་རིང་པོ་ལ་དཔའ་རྒོད་མང་པོ་གི་སྲོག་གཏོང་བྱས་ནས་རང་བཙན་འཐབ་རྩོད་བྱས་ཡོད་རེད། མི་ལོ་300་ལྷག་ཙམ་དབྱིན་ཇིའི་འོག་ལ་བསྡད་ཚར་བ་རེད། དེ་འདྲའི་གི་གནས་སྟངས་ནང་ལོགས་ལ་འཐབ་རྩོད་མུ་མཐུད་བྱས་པའི་གི་བརྒྱུད་རིམ་གཅིག་ནི། 2014་གི་ཟླ་བ་དགུ་པ་གི་ནང་ལོགས་ལ་སི་ཀོཊ་ལེནཌ་ལ་མང་མོས་འོས་བསྡུ་གི་ལམ་ནས་རང་བཙན་བྱེད་ཀྱི་ཡིན་པས། ཡང་མིན་ན་མུ་མཐུད་དབྱིན་ཇིའི་འོག་ལ་བསྡད་ཀྱི་ཡིན་ལབ་བྱས་ནས་མང་མོས་འོས་བསྡུ་བྱེད་ཡག་གི་གོ་སྐབས་རག་པ་རེད། དབྱིན་ཇི་གཞུང་གིས་སྤྲད་པ་རེད། འདོད་པ་ཡོད་མ་རེད་དེ། གང་ལྟར་ཆབ་སྲིད་ཀྱི་འགྱུར་བ་ཅིག་གིས་སྤྲད་དགོས་འཁེལ་བ་རེད། གོ་སྐབས་དེ། གོ་སྐབས་དེ་སྤྲད་བྱས་ནས་མང་མོས་འོས་བསྡུ་བྱེད་པའི་སྐབས་ལ། ལུང་པ་དེ་གི་ད་སི་ཀོཊ་ལེནཌ་གི་མི་ས་ཡ་བཞི་ལྷག་ཙམ་གྱིས་གང་ལྟར་འོས་ཤོག་འཕངས་བྱས་ནས། འོས་ཤོག་འཕངས་པའི་བརྒྱུད་རིམ་ནང་ལོགས་ལ་བརྒྱ་ཆ་55་གིས་མུ་མཐུད་ནས་དབྱིན་ཇིའི་འོག་ལ་བསྡད་ཀྱི་ལབ་ཀྱི་འོས་ཤོག་འཕངས་ནས་ཐག་གཅོད་ནོར་འཁྲུལ་ཅན་བྱས་པའི་རྒྱུ་མཚན་གྱིས་ད་མཐའ་མའི་གོ་སྐབས་དེ་ལེན་ཐུབ་ཡོད་མ་རེད། མཐའ་མའི་གི་ཐག་གཅོད་དེ་ནོར་འཁྲུལ་ཅན་བྱས་པའི་རྒྱུ་མཚན་གྱིས། འདས་པའི་ལོ་རྒྱུས་ལོ་300་གི་གཡས་གཡོན་ལ་དཔའ་རྒོད་མང་པོ་གིས་སྲོག་བློས་གཏོང་བྱེད་རྒྱུ་དེ་གང་ལྟར་གི་གྲུབ་འབྲས་དེ་ད་མཐའ་མའི་ཐག་གཅོད་ལ་ཁོང་ཚོ་གིས་གདམ་ག་ནོར་བ་ཅན་ཅིག་བྱས་ཡོད་རེད། དེ་འདྲ་བྱས་པའི་རྒྱུ་མཚན་གྱིས་ད་ད་ལྟ་ཡང་མུ་མཐུད་བྱས་ནས་སི་ཀོཊ་ལེནཌ་དེ་དབྱིན་ཇི་གི་བཙན་འཛུལ་འོག་ལ་བསྡད་ཡོད་རེད། ད་ང་ཚོ་ལ་ཆ་མཚོན་ན་འདི་འདྲ་གི་འགྱུར་བ་དང་མང་མོས་འོས་བསྡུ་བྱེད་ཡག་གི་ཨ་ནི་གོ་སྐབས་བྱུང་བའི་སྐབས་ལ་ང་ཚོ་འདྲ་བོ་བྱས་ན་འདི་འདྲ་གི་སི་ཀོཊ་ལེནཌ་ནང་བཞིན་ཐག་གཅོད་ནོར་འཁྲུལ་ཅིག་བྱེད་ཡག་དང་གདམ་ག་ཡག་པོ་ཅིག་བྱེད་མ་ཐུབ་ཡོང་ཡག་གི་ཉེན་ཁ་དཔེ་ཆེན་པོ་རེད། དེ་ཉེན་ཁ་དེ་ཕྱོགས་མང་པོ་ཅིག་ནས་ཡོད་རེད། ཕྱོགས་གཅིག་ནས་རྒྱ་ནག་གི་དེ་འདྲ་གི་གོ་སྐབས་བྱུང་བའི་སྐབས་ལ་རྒྱ་ནག་གིས་བོད་པ་ནང་ཁུལ་ལ་བསླུ་བྲིད་དང་གཏོར་བཤིག་དང་དཀྲུག་ཤིང་གཏོང་སྲིད་པ་རེད། ཨ་ནི། ཕྱོགས་གཞན་པ་ནས་ང་ཚོའི་ངོས་ནས་བསམ་བློ་གཏོང་བ་ཡིན་ན་ལས་གཞུང་གི་སྲིད་ཇུས་དེ་དབུ་མའི་ལམ་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་ཆ་ལ། དེའི་རྒྱབ་རྟགས་དང་རྒྱབ་ལྗོངས་ལ་ད་དད་པ་དག་སྣང་ལ་སོགས་པའི་གི་འགྲེལ་བཤད་མང་པོ་ཅིག་རྒྱབ་ཀྱི་ཡོད་རེད། ད་ལྟའི་ཆ་ལ་དངོས་གནས་བྱས་པ་ཡིན་ན་དབུ་མའི་ལམ་ལ་འགྱུར་བ་འགྲོ་དགོས་ཡག་གི་ཚད་ལ་སླེབས་ཡོད་རེད་དེ། ཉེ་བའི་ཆ་ལ་ཨ་རིའི་གྲོས་ཚོགས་འཐུས་མི་སི་ཀོཊ་པེ་རི་གིས་བོད་རང་བཙན་གྱི་ངོས་འཛིན་ཡོང་ཡག་གི་ཁྲིམས་འཆར་གཏོང་རྒྱུ་དེ་ལ་ང་ཚོའི་གཞུང་གི་ངོས་ནས་དེ་དང་འབྲེལ་བའི་བཀའ་མོལ་ནང་ལོགས་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་འགྱུར་བ་མེད་གསུངས་ཡོད་རེད། དེ་ཚོ་གསུང་དོན་ལ་བལྟས་པ་ཡིན་ན། ཨ་ནི་ང་ཚོ་ལ་ཅིག་མཐའ་མའི་ཐག་གཅོད་གི་གོ་སྐབས་བྱུང་བ་ཡིན་ན། མ་འོངས་པ་སི་ཀོཊ་ལེན་ཌི་ནང་བཞིན་གདམ་ག་ནོར་འཁྲུལ་ཅིག་དང་ཐག་གཅོད་ནོར་འཁྲུལ་ཅིག་བྱེད་ཡག་གི་ཉེན་ཁ་དཔེ་ཆེན་པོ་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ། ང་ཚོ་གི་དེའི་ཐད་ལ་དངོས་གནས་ཀྱི་གཟབ་སྦྱོང་དང་གྲ་སྒྲིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་མཐོང་གི་ཡོད། མང་མོས་འོས་བསྡུ་དང་རང་ཐག་རང་གཅོད་ཀྱི་ལམ་ནས་ང་ཚོ་ལ་རང་བཙན་སླར་གསོ་གི་ལམ་ཁ་དེ་ད་ལམ་ཁ་གཞན་དག་ལས་ང་ཚོ་ལ་མང་དང་རྒྱ་ཆེ་ཡོད་རེད། ད་ལྟ་བར་དུ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་སྔོན་གླེང་སློང་དང་གྲོས་ཆོད་བཞག་པ་དེ་ཚོ་དང་ཡང་འབྲེལ་བ་ཡོད་རེད། ཨ་ནི་སྤྱིར་བཏང་ནས་རྒྱལ་སྤྱིའི་གི་ཉེ་བའི་གི་འགྱུར་བ་གི་ནང་ལོགས་ལ་རྒྱལ་སྤྱིའི་གནོན་ཤུགས་ཀྱི་འོག་ལ་ད་རྒྱལ་ཁབ་མང་པོ་ཅིག་ལ་དེ་འདྲ་གི་མང་མོས་འོས་བསྡུ་གི་གདམ་ག་བྱེད་ཡག་གི་ཐག་གཅོད་བྱུང་ཚར་བ་དང་བྱུང་བཞིན་པའི་གནས་སྟངས་ཆགས་ཡོད་རེད། དེ་བྱེད་དུས་ང་ཚོ་ལ་ཡང་མ་འོངས་པ་དེ་འདྲ་གི་མང་མོས་འོས་བསྡུ་བྱེད་ཡག་གི་གོ་སྐབས་ཏན་ཏན་ཡོང་གི་རེད་དྲན་འདུག་དེ་འདྲ་ཡིན་པའི་ཆ་ནས་ང་ཚོ་གི་སྔ་ས་ས་ནས་ཅིག་གོ་རྟོགས་དང་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་ཞིག་མཐོང་གི་ཡོད། དེ་གཅིག་ཞུ་ཡ་ཡིན། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་མ་འོངས་པ་ང་ཚོ་ལ་དེ་འདྲ་གི་མཐའ་མའི་ཐག་གཅོད་བྱེད་ཡག་གི་དུས་ཚོད་བྱུང་བའི་སྐབས་ལ་རྣམ་རིག་གྲུང་པོ་དང་བློ་སྟོབས་ཆེན་པོ་གི་ཤར་ཏི་མོར་ནང་བཞིན། བོད་མི་མང་གིས་ཡང་མ་འོངས་པ་སོ་སོའི་བོད་རང་བཙན་སླར་གསོ། བོད་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཐག་གཅོད་དང་གདམ་ག་མ་ནོར་བ་བྱེད་ཐུབ་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད། དེ་གཅིག་རེད་ཤག་དེ་ནས་ད་བརྗོད་གཞི་ག་རེ་རེད། ད་དེ་ནས་རྣམ་པ་ཚོ་གི་བརྗོད་གཞི་མཐའ་མ་དེ་དེ་རེད་ཤག་བོད་མི་བཅས་ཀྱི་སྒྲུབ་དགོས་ཡ་གི་ལས་འགན་དེ་ག་རེ་རེད། ད་དེ་རེད་ཤག་མཐའ་མ་དེ། ད་ང་ཚོ་ལ་ལས་འགན་གྱི་ཆ་ནས་སྐད་ཆ་བཤད་པ་ཡིན་ན། ད་འཐབ་རྩོད་དང་སློབ་སྦྱོང་གྲ་སྒྲིག་ཟེར་ནས་ད་ལས་འགན་གྱི་གནས་སྟངས་འདྲ་བོ་དེ་ཕལ་ཆེར་སྡེ་ཚན་གསུམ་ནང་ལོགས་ལ་དབྱེ་བ་ཕྱེ་ན་འགྲིག་ཡག་གི་གནས་སྟངས་འདྲ་བོ་ཅིག་རེད་དྲན་གྱི་འདུག་ད་དང་པོ་དེ་ང་ཚོ་རྒྱལ་ཁབ་དགྲ་ལག་ཏུ་ཡོད་པའི་ཆ་ནས་བོད་རང་བཙན་སླར་གསོ་གི་འཐབ་རྩོད་དགོས་ཡག་གི་ལས་འགན་དེ། ལས་འགན་དང་པོ་དེ་རེད། ད་དེ་གོང་དུ་འཐབ་རྩོད་ངོ་སྤྲོད་དང་ཨ་ནི་འཐབ་རྩོད་ཀྱི་ཅིག་བརྒྱུད་རིམ་ད་མང་པོ་ཅིག་འགྲེལ་བཤད་བརྒྱབ་ཚར་བ་ཡིན་པ་སོང་ཙང་དེའི་གནས་སྟངས་དེ་འགྲེལ་བཤད་བརྒྱབ་མ་དགོས་པ་བྱེད། ད་དེ་ནས་ལས་འགན་གཉིས་པ་དེ་ང་ཚོ་མི་རིགས་གཞན་དང་སྤྱི་ཚོགས་གཞན་དག་ལ་བསྡུར་བ་ཡིན་ན། འཇིག་རྟེན་མི་ཆོས་རིག་པའམ་ཡང་མིན་ན་འཚོ་གནས་རིང་ལུགས་ཀྱི་ངོས་ནས་བཤད་པ་ཡིན་ན། ང་ཚོའི་སྤྱི་ཚོགས་ལ་ནུབ་ཕྱོགས་པའི་དབང་དུ་བྱས་ན་ད་ཅིག་ཆོས་སྲིད་ཟུང་འབྲེལ་གྱི་ལྷ་སྒྲུང་ལས་མར་དོན་བྱས་ནས། ད་མེས་པོའི་སྙིང་སྟོབས་དང་། དེ་ནས་གཟུ་བོར་གནས་པའི་ངག་རྒྱུན་གྱི་ལོ་རྒྱུས་དེ་ཚོ་བསྐྱར་གསོ་བྱེད་བྱས་ནས་ཚན་རྩལ་དར་སྤེལ་དང་ཆོས་སྲིད་ལོགས་སུ་དབྱེ་བའི་གི་ད། རིག་གསར་བསྐྱར་དར་དང་འབྲེལ་བའི་གི་ད་ཚན་རྩལ་དང་ཆོས་སྲིད་ལོགས་སུ་དབྱེ་བའི་གི་ད་དེང་རབས་དམངས་གཙོ་གི་གཤིས་སྤྱོད་གོང་འཕེལ། དེ་ནང་བཞིན་བཟོ་ལས་གསར་བརྗེ་དར་སྤེལ་ལ་སོགས་པ་གི་ད་དུས་རབས་རང་བཞིན་གྱི་རིག་གནས་མང་པོ་ཅིག་ང་ཚོའི་སྤྱི་ཚོགས་ལ་དར་མེད་པའམ། ཡང་མིན་ན་ཆ་ཚང་བ་ཅིག་དར་མེད་པའི་གི་གནས་སྟངས་ནང་ལོགས་ལ་བསྡད་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས། ང་ཚོས་རིག་གནས་ནང་འདྲེན་དང་རིག་གནས་གསར་བ་མང་པོ་ཅིག་སྦྱང་དགོས་ཀྱི་ཡོད་པའི་ཆ་ནས་ང་ཚོ་ད་ལྟ་སློབ་མ་བཅས་ཀྱི་ཚད་ལ་ཡོད་པ་བཅས་ལ་ངོས་འཛིན་ཞུ་གི་ཡོད། དེ་འདྲ་ཡིན་དུས་ང་ཚོའི་ལས་འགན་གཉིས་པ་དེ་སློབ་སྦྱོང་བྱེད་ཡ་དེ་ང་ཚོའི་ལས་འགན་རེད་ཟེར་ལབ་པ་ཡིན་ན་འགྲིག་ཡ་འདྲ་བོ་ཅིག་རེད། ང་རང་གིས་དེ་ག་རང་ངོས་འཛིན་བྱེད་ཀྱི་ཡོད། དེ་ནས་བོད་ཀྱི་རིག་གནས་ཀྱི་འདུ་ཤེས་ནང་ལོགས་ལ་སློབ་གྲྭ་ནས་ཁྱིམ་ཚང་བར་ལ་ད་ང་རང་གིས་མཐོང་བསྡད་ཀྱི་ཞན་ཆ་ཅིག་ཞུ་ཆོག་པ་བྱེད། གཅིག་བྱས་ན་རྣམ་པ་ཚོའི་ཐོག་ལ་བབ་མདོག་ཁ་པོ་མ་རེད་དེ། ཡིན་ན་ད་སོ་སོ་གི་བསམ་བསྡད་པ་དེ་ཁ་ཐུག་བཤད་དགོས་མཁན་ཅིག་ཡིན་པའི་ཆ་ནས་ངས་གཅིག་ཞུ་བ་ཡིན་ན། ང་ཚོའི་རིག་གནས་ཀྱི་འདུ་ཤེས་ནང་ལོགས་ལ་ད་ཆུང་ཆུང་སློབ་གྲྭ་ནས་ཁྱིམ་ཚང་གི་བར་ལ་དུས་ཚོད་དང་དཔལ་འབྱོར་གྱི་འགྲོ་གྲོན་མང་པོ་ཞེ་པོ་ཅིག་ད་ང་ཚོ་གི་ཁ་འདོན་བྱེད་ཡག་གི་སྒང་ལ་ཞལ་འདོན་བྱེད་ཡག་གི་སྒང་ལ་གཏོང་བསྡད་ཀྱི་ཡོད་རེད། མི་སྒེར་རེ་རེ་གི་ཉི་མ་རེ་རེ་གི་བྱེད་སྒོ་གི་ནང་ལོགས་ལ་འོས་འཚམ་རང་བཞིན་གྱི་ཞལ་འདོན་དང་སྨོན་ལམ་ལབ་ཡ་དེ་དགོས་ཡ་ཅིག་རེད། ཏན་ཏན་དེ་ངེས་པར་དུ་དགོས་ཡ་ཅིག་དང་བྱེད་ཆོག་ཡ་ཅིག་རེད། ང་རང་འདྲ་བོ་ཅིག་ཡིན་པ་ཡིན་ན་ལས། གྲྭ་ལོག་ཅིག་ཡིན་པའི་ཆ་ནས་དང་ནང་པ་ཅིག་ཡིན་པའི་ཁུལ་ཡིན་དུས་ཅིག་ནམ་རྒྱུན་ལམ་ཁ་ལ་འགྲོ་བའི་སྐབས་ལ་སོ་སོ་གཅིག་པུ་འགྲོ་བའི་སྐབས་ལ་ཅིག་ཞལ་འདོན་བྱེད་ཡ་ཡིན་ན་རེད། ནང་ལ་ཅིག་མཆོད་མེ་འབུལ་ཡག་གི་བཟོ་འདྲ་བོ། དེ་འདྲ་ལ་ཅིག་དགའ་མོས་དང་དད་འདུན་ཡོད་མཁན་ཅིག་ཡིན། ཡིན་པ་ཡིན་ན་ལ་ངས་ངོས་འཛིན་བྱེད་ཡ་ལ་ཞལ་འདོན་གྱི་ཆེད་དུ་དུས་ཚོད་དཔེ་ཚད་ལས་བརྒལ་རྒྱུ་དེ་འདྲ་མང་པོ་གཏོང་བྱས་ནས། ང་ཚོ་གི་ཡོད་ཚད་མེད་ཚད་ཚང་མ་སྨོན་ལམ་གྱི་ཆེད་དུ་ཕར་བློ་བཀལ་བཞག་ཡ་དེ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་དར་རྒུད་ལ་མཚོན་ཡིན་ན། དེ་ངའི་གནས་སྟངས་ཡག་ཅིག་ལ་མ་རེད་བསམ་བསྡད་ཀྱི་ཡོད། དེ་བསམ་དགོས་ཡ་དེ་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། སྟོབས་འབྱོར་ལྡན་པའི་འཇར་མན་གྱི་གནས་ཚུལ་དང་ང་ཚོའི་གནས་སྟངས་བསྡུར་བ་ཡིན་ན་ཧ་གོ་ཐུབ་ཡ་ཅིག་རེད། ང་ཚོ་བོད་མི་དེ་ཚོ་དེང་སང་དང་ལྷག་པར་སྔོན་མ་གི་དུས་ཚོད་ལ་མི་སྐྱ་དེ་ཚོ་གིས་དཔེ་ཆ་ཀློག་ཡ་དེབ་ཀློག་ཡ་གི་གོམས་གཤིས་དེ་ཧ་ལམ་མེད་པ་འདྲ་བོ་ཅིག་རེད། དཔེ་ཆ་ཅིག་ཀློག་པ་ཡིན་ན་དཔེ་ཆ་ཀློག་ཡ་དེ་མང་ཆེ་ཡ་ཅིག་ཆོས་དཔེ་དང་ཁ་འདོན་གྱི་བཟོ་འདྲ་བོ་རེད་མ་གཏོགས། གཅིག་དངོས་གནས་ཀྱི་མི་ཆོས་རིག་པ་གི་ཐོག་ནས་དང་འཚོ་གནས་རིང་ལུགས་ཀྱི་ཐོག་ནས་དཔེ་ཆ་ཀློག་ཡག་གི་གོམས་གཤིས་དེ་ད་དུང་ཡང་ང་ཚོ་ལ་ཁག་པོ་ཞེ་པོ་ཅིག་གི་ནང་ལོགས་ལ་བསྡད་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། གནའ་དེང་གཉིས་ཀ་གི་དཔལ་ཡོན་དང་སྟོབས་འབྱོར་ཕུན་སུམ་ཚོགས་པའི་གི་འཇར་མན་པ་དེ་ཚོ་གི་ལོ་14་ཡན་ཆད་ཀྱི་བརྒྱ་ཆ་70་ལ་ཉེ་བ་གི་ཉུང་ཤོས་ལ་ཡང་བདུན་ཕྲག་རེ་ལ་དཔེ་ཆ་རེ་ཀློག་གི་ཡོད་རེད། དེ་འདྲ་གི་གནས་ཚུལ་མཐོང་ཡ་འདུག་བ། ཁོང་ཚོ་གཅིག་ས་ཆ་རིང་ཐུང་ག་བ་ལ་འགྲུལ་བཞུད་བྱས་པ་ཡིན་ན་ལས་དེབ་འཁྱེར་གི་རེད། དུས་ཚོད་སྟོང་པ་ཡོད་ཚད་ལ་དཔེ་ཆ་ཀློག་གི་རེད། ལབ་གི་འདུག་བ། ད་དཔེ་ཆ་ཀློག་ཡ་གཅིག་པུ་མ་རེད། དཔེ་ཆ་ཀློག་ཡ་དེ་ཡང་གཅིག་སོ་སོ་གི་བློ་སྟོབས་སྤེལ་ཡ་དང་མི་རིགས་དང་རྒྱལ་ཁབ་ལ་ཡར་སྐུལ་བྱེད་ཡ་གི་ནི་དཔེ་དེབ་གདམ་གསེས་བྱེད་ཡ། དེ་འདྲ་བྱེད་ཀྱི་ཡོད་རེད། དེ་རེད། ད་ང་ཚོ་གི་དཔེ་ཆ་ཀློག་ཡ་དེ་དཔེ་ཉུང་ཉུང་བྱེད། དཔེ་ཉུང་ཉུང་དེ་ཡང་ཚེ་ཕྱི་མ་གཅིག་པུ་གི་ཆེད་དུ་མ་གཏོགས། འཇར་མན་པ་ནང་བཞིན་ད་ལྟ་གི་འཚོ་གནས་ཀྱི་ཆེད་དུ་དང་རྒྱལ་ཁབ་ཀྱི་ཆེད་དུ། རྒྱལ་ཁབ་ཀྱི་མ་འོངས་པའི་ཆེད་དུ་ཨ་ནི་དཔེ་ཆ་ཀློག་ཡ་དེ་ད་ང་རང་གི་མཐོང་སྟངས་ལ་དཔེ་མི་སྲིད་པའི་ཚད་གཞི་དམའ་བོ་ཅིག་མཐོང་བསྡད་ཀྱི་ཡོད། ད་དེ་ཞུ་དུས་ཙམ་པ་ལ་ངས་ཆོས་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། དཔེ་ཆ་ཀློག་ཡ་ལ་ཞལ་འདོན་ཀློག་ཡ་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། ཡང་དེ་གསལ་པོ་ཞུ་གི་ཡོད་མི་ཤེས། ང་རང་ཆོས་ལ་དད་པ་ཡོད་མཁན་དང་ང་རང་ཡང་གང་ཐུབ་ཅི་ཐུབ་ཀྱི་གང་ལྟར་ཅིག་ལམ་ཁ་ལ་འགྲོ་བའི་སྐབས་ལ་བློ་ཞལ་འདོན་སྐྱོར་ཡག་གི་ཐབས་ཤེས་བྱེད་མཁན་གྱི་མི་ཅིག་ཡིན་དུས་ཙམ་པ་ལ་ངས་དེ་ཚོ་ལ་ངོ་རྒོལ་གྱིས་བྱེད་ཀྱི་མེད། ཡིན་ན་ལས་ང་ཚོ་གི་དེ་ལ་ཚད་གཞི་ཅིག་དགོས་ཀྱི་འདུག་ལྷག་པར་དུ་ང་ཚོ་ད་ལྟ་རྒྱལ་ཁབ་དང་མི་རིགས་གནས་སྟངས་ཉག་ཕྲ་བོ་འདི་འདྲ་གི་སྐབས་ལ། ཨ་ནི་ང་ཚོ་གི་དེབ་ཅིག་ཀློག་པ་ཡིན་ན་དེབ་ཀློག་ཡ་དེ་གདམ་ག་མ་ནོར་བ་ཅིག་གི་ཐོག་ནས་ཀློག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཞུ་གི་ཡོད། དེ་དང་འབྲེལ་བ་ཡོད་རྒྱུ་ཅིག་ངས་དཔེ་མཚོན་གཅིག་ཞུས་པ་ཡིན་ན། འཇར་མན་དེ་ཚོ་གི་མི་ཚང་དེ་ཚོ་གི་ནང་གི་ཁྱིམ་གྱི་མཛེས་ཆས་ཀྱི་བཟོ་འདྲ་བོ་དེ་དཔེ་ཆ་དང་དཔེ་སྒྲོམ་རེད་ཟེར་ལབ་གི་འདུག་ད་ང་ཚོ་གི་དཔེ་དེབ་ཀྱི་ཁྱིམ་ཚང་གཅིག་གི་མཛེས་ཆས་དང་མཛེས་ཆོས་ལ་ངོས་འཛིན་བྱེད་ཡག་གི་འདུ་ཤེས་དང་བསམ་བློ་དེ་ད་དུང་ཡང་དཔེ་ཐག་རིང་པོ་གི་ས་ལ་ཡོད་རྒྱུ་ཅིག་ང་རང་ཚོར་བསྡད་ཀྱི་ཡོད། ད་གོང་ལ་ལབ་པ་ནང་བཞིན་ང་ཚོ་ལ་གཅིག་ཡོ་རོབ་ལ་ནང་བཞིན་གྱི་རིག་རྩལ་བསྐྱར་དར་དང་བཟོ་ལས་གསར་བརྗེ་གི་གང་ལྟར་རིག་གནས་མང་པོ་ཅིག་ང་ཚོ་ལ་དར་ཡག་གི་རྟོགས་སད་ཀྱི་དུས་རབས་ཅིག་ཤར་དགོས་ཀྱི་ཡོད་པ་དེ་ད་ང་ཚོའི་མི་རིགས་ཀྱི་དགོས་མཁོ་ཆགས་བསྡད་ཡོད་རེད། དེ་ཤར་དགོས་ཀྱི་ཡོད་ན། དེ་ཤར་བཅུག་ཡག་དང་ཤར་ཡག་གི་ནུས་པ་དེ་ག་བ་ལ་ཡོད་རེད་ཟེར་ན། དཔེ་དེབ་ལྟ་ཀློག་བྱེད་ཡག་དང་དཔྱད་ཞིབ་བྱེད་ཡག་དང་རྒྱུ་མཚན་རིག་པ་ལ་བརྟེན་བྱས་ནས་མི་ཡི་བསམ་བློ་གོང་འཕེལ་གཏོང་བྱས་ནས་ང་ཚོ་ལ་མེས་རྒྱལ་གྱི་རིག་ཚན་དེ་ཚོ་ནང་འདྲེན་བྱེད་དགོས་དེ་གལ་ཆེན་པོ་ཞིག་རེད་བ། དེ་གལ་ཆེན་པོ་ཡིན་པ་དེ་ང་ཚོ་ད་ལྟའི་ཆ་ལ་འཛམ་བུ་གླིང་ནང་ལོགས་ལ་ཐུན་མོང་མ་ཡིན་པའི་རིག་གནས་ཡོད་ལབ་ཡ་དེ་ད་ནང་དོན་རིག་པ་དེ་བཤད་བསྡད་ཀྱི་ཡོད་རེད་ང་ཚོ་གི། དེ་འདྲའི་གི་ནང་དོན་རིག་པ་ཐུན་མོང་མ་ཡིན་པའི་ཡོད་པ་དེ་སུའི་བཀའ་དྲིན་རེད་ལབ་ན། སྔར་གྱི་བོད་ཀྱི་ལོ་ཙཱ་བ་དེ་ཚོ་གིས་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་རྦད་དེ་དཀའ་བ་བརྒྱ་ཕྲག་ཁྱད་དུ་བསད་བྱས་ནས་ད་རིག་གནས་ནང་འདྲེན་དང་ཕབ་བསྒྱུར་བྱས་པའི་བཀའ་དྲིན་ལ་བརྟེན་བྱས་ནས་ང་ཚོ་ལ་རིག་གནས་ཁྱད་པར་བ་ཅིག་ཡོད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད་བ། ད་ད་ལྟ་ང་ཚོ་གི་ལོ་ཙཱ་བ་དང་ཤེས་ལྡན་མི་སྣ་དེ་ཚོ་གིས་ང་ཚོ་ལ་མེད་འཇོག་ང་ཚོའི་མི་རིགས་ལ་ཁ་ཚ་དགོས་གཏུགས་ཀྱི་དགོས་མཁོ་ཡོད་འཇོག་གི་མི་ཆོས་རིག་གནས་མི་ཆོས་རིང་ལུགས་དང་འཚོ་གནས་རིང་ལུགས་ཀྱི་ད་དངོས་གནས་ཀྱི་རིག་གནས་དང་རིག་རྩལ་དེ་ཚོ་ད་ང་ཚོ་ནང་འདྲེན་བྱེད་ཐུབ་དགོས་ཡ་དང་ཕབ་བསྒྱུར་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་གྱི་འདུག་དཔེ་ཆ་ཀློག་ཡ་དེ་འཐབ་རྩོད་ཀྱི་ནང་ལོགས་ལ་གལ་ཆེན་པོ་ཡིན་པའི་གི་རྒྱུ་མཚན་གཅིག་ཞུས་པ་ཡིན་ན། རྒྱ་ནག་གི་མཁས་པ་ཚེ་ཡུང་ཕེ་ལབ་ཡ་དེ་གིས་ཁོ་རང་གིས་དེ་འདྲ་གི་སྡོམ་ཅིག་བརྒྱབ་འདུག་དཔེ་ཆ་ཀློག་མཁན་གྱི་མི་གཅིག་གིས་རྒྱལ་ཁབ་སྐྱོབ་ཡ་དེ་བརྗེད་ཀྱི་མ་རེད། རྒྱལ་ཁབ་སྐྱོབ་མཁན་གྱི་མི་གཅིག་གིས་དཔེ་ཆ་ཀློག་ཡ་དེ་བརྗེད་ཀྱི་མ་རེད་ལབ་འདུག་དེ་ལབ་དུས་ཙམ་པ་ལ། རྒྱལ་སྤྱིའི་རིང་ལུགས་ཀྱི་ལས་ཀ་ཅིག་བྱེད་ཡ་ཡིན་ན། རྒྱལ་ཞེན་གྱི་བྱ་བ་ཅིག་བྱེད་ཡ་ཡིན་ན། དཔེ་ཆ་དང་ཁ་བྲལ་ཐབས་མེད་པ། དེ་དེ་ནས་བསྟན་གྱི་ཡོད་དུས་ཙམ་པ་ལ་དངོས་གནས་ཀྱི་མི་ཆོས་རིང་ལུགས་དང་འཚོ་གནས་རིང་ལུགས་ཀྱི་སྐོར་ལ་དེབ་ལྟ་ཐུབ་པ་ཡིན་ན། རང་བཞིན་གྱིས་སོ་སོའི་རྒྱལ་ཁབ་དང་མི་རིགས་ལ་ཤ་ཞེན་དང་རྒྱལ་ཞེན་སླེབས་ཡ་དེ་ད་མཁས་པ་དེ་གིས་སྡོམ་གསལ་པོ་ཞེ་པོ་ཅིག་བརྒྱབ་ཡོད་པའི་ཆ་ནས་དེ་ཚོ་ང་ཚོ་གི་དངོས་གནས་ཀྱི་བསླབ་བྱ་ལེན་ཡ་རེད་དྲན་གྱི་འདུག་ད་དེ་ནས་ང་ཚོ་ལ་སློབ་སྦྱོང་ལབ་པ་ཡིན་ན་འདྲ། སློབ་ཚན་ལབ་པ་ཡིན་ན་འདྲ། དེ་ངོས་ནས་བཤད་པ་ཡིན་ན་ད་གིན་གོང་ལ་ངས་ཟུར་ཙམ་བཤད་པ་དེ་རེད། གཞན་དག་གི་རིག་གནས་ནང་འདྲེན་མ་ཡིན་པ། ད་ང་ཚོ་ལ་སྦྱོང་ཚན་གཞན་དག་ཅིག་ཡོད་པ་དེ་ག་རེ་ལབ་ན། བོད་ཀྱི་སྐད་ཀྱིས་གཙོས་པའི་བོད་ཀྱི་སྐད་དང་ད་ནང་དོན་རིག་པ་གིས་གཙོས་པའི་ད་དེ་ནི་བོད་ཀྱི་སྐད་ཡིག་ནང་དོན་རིག་པ་གསོ་བ་རིག་པ་ད་དེ་ཚོ་གིས་གཙོས་པའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ངེས་པར་དུ་དགོས་མཁོ་ཡོད་རྒྱུ་དེ་ཚོ་སྲུང་སྐྱོབ་རྒྱུན་འཛིན་བྱེད་དགོས་པ་དེ་ང་ཚོ་གི་སྦྱོང་ཚན་ཅིག་ཆགས་བསྡད་ཡོད་རེད། ད་ངས་གོང་ལ་ལས་འགན་གསུམ་ བཤད་པའི་ནང་ལོགས་ལ་ལས་འགན་གསུམ་དེ། ལས་འགན་དང་པོ་དེ་འཐབ་རྩོད། གཉིས་པ་དེ་ད་སློབ་སྦྱོང་། དེ་ནས་གསུམ་པ་དེ་ངས་མ་འོངས་པ་རྒྱལ་ཁབ་སླར་གསོ་དང་འཛུགས་སྐྲུན་གྱི་གྲ་སྒྲིག་དེ་ཞུས་ཡོད་རེད། ད་དེ་ཞུ་བའི་སྐབས་ལ་ལས་འགན་གསུམ་བཤད་པའི་ནང་གི་ལས་འགན་གཉིས་པ་གི་ངོ་བོ་ལ་བཞག་པ་ཡིན་ན་འགྲིག་ཡ་ཅིག་རེད། ང་ཚོ་གི་སྐད་ཡིག་སྲུང་སྐྱོབ་དང་། ཨ་ནི་ཅིག་བོད་ཀྱི་གསོ་བ་རིག་པ་དང་ད་ནང་དོན་རིག་པ་དང་ད་དེ་ཚོ་སྲུང་སྐྱོབ་དང་། ཨ་ནི་སློབ་སྦྱོང་བྱེད་ཡ་དེ་ང་ཚོ་གི་ལས་འགན་གསུམ་བཤད་པའི་ནང་ནས། ལས་འགན་གཉིས་པ་སློབ་སྦྱོང་གི་ངོ་བོ་ལ་བཞག་ན་འགྲིག་གི་ཡོད་རེད། ཡང་མིན་ན་ལས་འགན་གསུམ་བཤད་ཡ་གི་ནང་ལོགས་ནས་འཐབ་རྩོད་ཀྱི་ལས་འགན་ནང་ལོགས་ལ་ཡར་འཁྱེར་ནས་ལས་འགན་དང་པོ་ལ་བཞག་ན་འགྲིག་གི་ཡོད་རེད། དེ་ངས་ག་རེ་བྱས་ནས་ཞུ་གི་ཡོད་ལབ་པ་ཡིན་ན། བོད་རྒྱལ་ཁབ་སླར་གསོ་གི་འཐབ་རྩོད་ཀྱི་དུས་རིམ་ནང་ལོགས་ལ་ང་ཚོ་ཚང་མ་ལ་འཇིགས་སྣང་ཆེ་ཤོས་སྐྱེ་ཡ་དེ་ག་རེ་ལབ་ན། ང་ཚོའི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་རིག་གཞུང་རྩ་བརླག་ཏུ་འགྲོ་ས་རེད་ལབ་ཡ་དེ་ད་ང་ཚོ་ཚང་མ་གི་ཞེད་སྣང་ཆེ་ཤོས་དང་སེམས་ཁྲལ་ཆེ་ཤོས་དེ་དེ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་རིག་གཞུང་སྲུང་སྐྱོབ་བྱ་ཡ་དེ་སློབ་ཚན་གྱི་ངོ་བོ་ལ་མ་བརྩིས་པ་བྱས་བྱས་ནས་འཐབ་རྩོད་ཀྱི་ངོ་བོ་ལ་བརྩིས་པ་ཡིན་ནའང་འགྲིག་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ། ང་ཚོའི་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ལས་འགན་དེ་ལས་འགན་དང་པོ་འཐབ་རྩོད་ཀྱི་ལས་འགན་ལ་བཞག་ན། ཨ་ནི་རྒྱུ་མཚན་ཆེ་ཡ་མཐོང་གི་ཡོད་ཟེར་ངས་དེ་ཞུ་གི་ཡོད་རེད། དཔེར་ན་རྒྱ་གར་རང་བཙན་འཐབ་རྩོད་བྱེད་པའི་སྐབས་ལ་སེམས་དཔའ་ཆེན་པོ་གྷན་དྷི་ཇི་གིས་འཚེ་མེད་ཞི་བའི་ལས་འགུལ་དབུ་ཁྲིད་དུས་ཙམ་པ་ལ་ལས་འགུལ་དེ་ལ་སྡེ་ཚན་ཆེན་པོ་གཉིས་དབྱེ་བ་སྤེལ་ཡོད་རེད། སྡེ་ཚན་ཆེན་པོ་གཉིས་དེ་དགག་ཕྱོགས་ཀྱི་ལས་འགུལ་དང་སྒྲུབ་ཕྱོགས་ཀྱི་ལས་འགུལ་ཟེར་དབྱེ་བ་སྤེལ་བྱས་ནས་རིག་གཞུང་སྲུང་སྐྱོབ་དེ་སྒྲུབ་ཕྱོགས་ཀྱི་ལས་འགུལ་ནང་ལོགས་ལ་བཞག་ཡོད་རེད་བ། དེ་དེ་འདྲ་བཞག་ཡག་གི་རིགས་ལམ་གྱི་བང་སྒྲིག་པ་གཅིག་པུ་མ་ཡིན་པར་དངོས་ཡོད་གནས་ཚུལ་ལག་ལེན་རང་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ལས། གྷན་དྷི་ཇི་དང་གྷན་དྷི་ཇི་གཅིག་པུ་མ་ཡིན་པར་སྭ་མི་བི་ཝེ་ཀ་ནནྡ་ལ་སོགས་པའི་རྒྱ་གར་གྱི་རྒྱལ་སྤྱིའི་གི་ཤེས་ལྡན་མི་སྣ་མང་པོ་གིས་རྒྱ་གར་གྱི་གནའ་བོའི་གི་རིག་གཞུང་སྲུང་སྐྱོབ་དང་དར་སྤེལ་བྱེད་ཡག་གི་ཐོག་ལ་བྱས་རྗེས་ཤུགས་ཆེན་པོ་བཞག་ཡོད་རེད། བྱས་རྗེས་ཤུགས་ཆེན་པོ་བཞག་པ་ཙམ་དུ་མ་ཟད་ཁོང་ཚོ་གི་རིག་གཞུང་སྲུང་སྐྱོབ་བྱེད་ཡག་དེ། རྒྱ་གར་གྱི་ག་རེ་ལབ་དགོས་རེད། རིག་གནས་ཀྱི་བྱེད་སྒོ་དང་རིག་གནས་ཀྱི་ཁ་ཕྱོགས་དེ་གི་རྒྱ་གར་མི་མང་ལ་རྒྱལ་ཞེན་གྱི་སྙིང་སྟོབས་དང་། རྒྱ་གར་གྱི་སྤོབས་པ་གོང་འཕེལ་གཏོང་ཡག་གི་ཆེད་དུ་བེད་སྤྱོད་ཤུགས་ཆེན་པོ་བཏང་ཡོད་རེད་བ། ནུས་པ་ཤུགས་ཆེན་པོ་ཐོན་ཡོད་རེད་བ། མི་རིགས་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་སྲུང་སྐྱོབ་དེ་མི་རིགས་ཀྱི་ཁྱད་ཆོས་ཀྱི་ཆ་ནས་འཐབ་རྩོད་ལ་གལ་ཆེན་པོ་ཡིན་པ་ཙམ་དུ་མ་ཟད། མི་རིགས་དེ་གི་བློ་གྲོས་དང་སྙིང་སྟོབས་གོང་འཕེལ་བྱེད་ཡ་ལ་ཡང་མི་རིགས་དེ་གི་ཐུན་མོང་མ་ཡིན་པའི་རིག་གནས་དེ་གི་ནུས་པ་ཤུགས་ཆེན་པོ་ཐོན་གྱི་ཡོད་པའི་རྒྱུ་མཚན་གྱིས། འགན་འཁྲིའི་ངོས་ནས་དབྱེ་བ་སྤེལ་དུས་དེ་སྦྱོང་ཚན་གྱི་ངོ་བོ་ལ་བཞག་པ་ལས་འཐབ་རྩོད་ཀྱི་ངོ་བོ་ལ་བཞག་པ་ཡིན་ན་དགེ་མཚན་ཆེ་ཡ་ཡོད་པ་ཅིག་ལ་ང་རང་གི་ངོས་ནས་ངོས་འཛིན་བྱེད་ཀྱི་ཡོད། འཐབ་རྩོད་བྱེད་མཁན་གྱི་མི་རིགས་ཤིག་ལ་ཆ་མཚོན་པ་ཡིན་ན། རིག་གནས་ཁྲིད་སྟོན་དང་རིག་གནས་བཀོལ་སྤྱོད་བྱེད་ཡག་གི་ཁ་ཕྱོགས་དེ་མི་རིགས་ཀྱི་སྙིང་སྟོབས་དང་རྒྱལ་ཞེན་ལ་མགོ་གནོན་བྱེད་ཡག་གི་ཆེད་དུ་བེད་སྤྱོད་མ་གཏོང་བ་བྱེད་བྱས་ནས། མི་རིགས་ཀྱི་རྒྱལ་ཞེན་དང་མི་རིགས་ཀྱི་སྙིང་སྟོབས། དགྲ་གཉེན་གྱི་འདུ་ཤེས་ལ་ཡར་སྐུལ་བྱེད་ཡག་གི་ཁ་ཕྱོགས་ཅིག་ཏུ་བེད་སྤྱོད་གཏོང་དགོས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སོ་སོའི་ཐུན་མོང་མ་ཡིན་པའི་རིག་གནས་དེ་སོ་སོའི་མི་རིགས་ཀྱི་སྙིང་སྟོབས་དང་སྤོབས་པ་དང་དེ་ནས་རྒྱལ་ཞེན་གྱི་ལྟ་བ་དེ་སོགས་ལ་མགོ་གནོན་བྱེད་ཡག་གི་ལག་ཆ་ལ་ཆགས་པ་ཡིན་ན། དེ་ང་ཚོ་གི་བོད་པའི་གཏམ་དཔེ་ལ་སྨན་དུག་ལ་བསྐུས་ལབ་ཡ་ཅིག་ཡོད་རེད་བ། ད་དེ་དང་གཅིག་པ་ཆགས་འགྲོ་གི་ཡོད་པའི་ཆ་ནས། ང་ཚོ་གི་རིག་གནས་བེད་སྤྱོད་གཏོང་ཡག་གི་ཁ་ཕྱོགས་དང་། རིག་གནས་ཁྲིད་སྟོན་བྱེད་ཡག་གི་ཁ་ཕྱོགས་དེ་ལ་ང་རང་གི་ངོས་ནས་ཡིན་གཅིག་མིན་གཉིས་ང་ཚོ་གི་གཟབ་གཟབ་བྱེད་དགོས་ཡག་གི་གནས་སྟངས་ཅིག་ང་ཚོ་མཐོང་བསྡད་ཀྱི་ཡོད། དེ་དང་དེ་འདྲ་མཐོང་གི་ཡོད་པའི་གནས་སྟངས་དེ་ང་གཅིག་པུ་མ་ཡིན་པ། དེ་འདྲ་མཐོང་གི་ཡོད་པའི་རྒྱུ་མཚན་གྱིས་བོད་ནང་ལོགས་ནས་ཤེས་ལྡན་ཅན་མང་པོ་ཅིག་གིས་བོད་བརྒྱུད་ནང་བསྟན་བོད་ལ་དར་བ་དེ་གིས་བོད་བཙན་པོའི་མངའ་ཐང་ཉམས་རྒུད་ལ་ཨ་ནི་རྒྱུ་རྐྱེན་བྱས་འདུག་ལབ་ཡ་དེ། བོད་བརྒྱུད་ནང་བསྟན་གྱི་ངོ་བོའི་ཆ་ནས་ངས་བཤད་ཀྱི་ཡོད་རེད་དྲན་གྱི་མི་འདུག་བོད་བརྒྱུད་ནང་བསྟན་དར་སྤེལ་བྱེད་ཡག་གི་ཁ་ཕྱོགས་ཀྱི་ཆ་ནས་ཨ་ནི་ཏག་ཏག་མ་སོང་བའི་རྒྱུ་མཚན་གྱིས། ད་གིན་གོང་དུ་བཤད་ཕྱོགས་ཀྱི་སྐད་ཆ་དེ་ཚོ་ལ་འབྲེལ་བ་ཡོད་རྒྱུ་ཅིག་ཆགས་བསྡད་ཀྱི་ཡོད་པ་ཅིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། ད་ལྟའི་ཆ་ལ་ཡང་ང་ཚོས་དེ་ཚོ་གི་ཐོག་ལ་ད་དུང་ཡང་ལམ་ཁ་གསལ་པོ་ཅིག་མེད་པ་དང་། ལམ་ཁ་ནོར་ཡག་གི་ཉེན་ཁ་ཡོད་པ་ཅིག་ང་རང་གི་ངོས་ནས་མཐོང་བསྡད་ཀྱི་ཡོད། དེ་ཅིག་ཞུ་སྙིང་བྲོ་སོང་། དེ་འདྲ་ཡིན་པའི་ཆ་ནས་ང་ཚོ་གིས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གནས་ཁྲིད་སྟོན་བྱེད་ཡག་གི་ཁ་ཕྱོགས་དེ་མ་ནོར་བ་ཅིག་ལ་ལེགས་བཅོས་དང་བསམ་ཤེས་དགོས་ཡག་གི་གནས་སྟངས་ཅིག་ཏན་ཏན་ཡོད་པ་ལ་ང་རང་གི་ངོས་ནས་ངོས་འཛིན་ཞུ་གི་ཡོད། ད་དེ་ནས་མཐའ་མ་ལས་འགན་གསུམ་པ་དེ་རེད། ད་ལས་འགན་གསུམ་པ་དེ་མ་འོངས་བོད་རང་བཙན་སླར་གསོ་བྱུང་ཚར་བའི་རྗེས་ལ་ང་ཚོ་གི་བོད་གསར་བ་དེ་ག་འདྲ་བྱས་ནས་འཛིན་སྐྱོང་དང་། འཛུགས་སྐྲུན། ཡར་རྒྱས་གཏོང་ཡག་གི་འཆར་གཞི་དང་གྲ་སྒྲིག་དགོས་ཡ་དེ་ད་ང་ཚོ་གི་ལས་འགན་གསུམ་པ་ཆགས་བསྡད་ཀྱི་ཡོད་རེད། རྒྱལ་ཁབ་རང་བཙན་སླར་གསོ་བྱེད་ཡ་གཅིག་པུ་གིས་འགྲིག་གི་ཡོད་མ་རེད། རང་བཙན་སླར་གསོ་བྱུང་ཚར་བའི་རྗེས་ལ་ རྒྱལ་ཁབ་དེ་འཛིན་སྐྱོང་དང་འཛུགས་སྐྲུན་ཡར་རྒྱས་གཏོང་ཐུབ་དགོས་ཡ་དེ། ད་མ་འོངས་བོད་མི་རིགས་ཀྱི་མདུན་ལམ་ཆགས་བསྡད་ཡོད་པའི་ཆ་ནས། ད་དེ་ང་ཚོ་གི་ལས་འགན་གསུམ་པ་དེ་ངས་ངོས་འཛིན་ཞུ་གི་ཡོད། ད་གནས་ཚུལ་འདི་ང་ཚོ་གི་གོང་དུ་ཞུ་བ་ནང་བཞིན། སློབ་སྦྱོང་དང་འབྲེལ་བ་ཆེན་པོ་ཡོད་བསྡད་རྒྱུ་གི་གནས་སྟངས་ཅིག་རེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། རྒྱལ་ཁབ་འཛིན་སྐྱོང་དང་རྒྱལ་ཁབ་འཛུགས་སྐྲུན་ཡར་རྒྱས་དེ་མིའི་ནུས་པ་ལ་བརྟེན་དགོས་ཡ་གཅིག་དང་། མིའི་ནུས་པ་དེ་ཤེས་ཡོན་ལ་རག་ལས་ཏེ་ཡོད་པའི་ཆ་ནས། བོད་ཀྱི་ན་གཞོན་ཚོ་གི་རིག་ཚན་ལབ་དགོས་ན་འདྲ། སློབ་ཚན་བདམས་པའི་སྐབས་ལ་བྱུང་བ་ཡིན་ན། མ་འོངས་བོད་གསར་བ་འཛིན་སྐྱོང་དང་འཛུགས་སྐྲུན་ལ་དགོས་མཁོ་ཡོད་རྒྱུ་གི་རིག་ཚན་འདེམས་ཐུབ་པ་ཡིན་ན། ཨ་ནི་དགོས་པ་དང་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་དེ་ཚོའི་ཐོག་ལ་ང་ཚོའི་གཞུང་གི་ངོས་ནས་དང་། ཨ་ནི་ཤེས་ལྡན་མི་སྣ་གི་ངོས་ནས་ཅིག་སྤྱི་ཚོགས་ལ་ལམ་སྟོན་དང་ཅིག་འཆར་འགོད། དེ་འདྲ་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་མདོར་བསྡུས་ན་ད་ང་ཚོ་སྤྱི་སྒེར་ཚང་མ་གི་ནུས་པ་དང་། ཁྱིམ་ཚང་ཅིག་ཡག་པོ་ཆགས་དགོས་ཀྱི་ཡོད་ན་འདྲ། ང་ཚོའི་སྤྱི་ཚོགས་འདི་ཡག་པོ་ཆགས་དགོས་ཀྱི་ཡོད་ན་འདྲ། ང་ཚོའི་འཐབ་རྩོད་དེ་ལ་རྒྱལ་ཁ་ཐོབ་དགོས་ཀྱི་ཡོད་པ་ཡིན་ན་འདྲ། དེ་ཚོ་ཚང་མ་ཤེས་ཡོན་ལ་འབྲེལ་བ་ཡོད་རྒྱུ་ཅིག་ཡིན་པའི་ཆ་ནས། སྤྱི་ཚོགས་ནང་ལོགས་ལ་ཤེས་ཡོན་སློབ་གསོ་གི་སྐོར་ལ་གོ་རྟོགས་སྤེལ་ཡ་དང་སྐུལ་ལྕག་གཏོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་པའི་ཆ་ནས་འདི་ལ་བཞུགས་བསྡད་མཁན་ཚང་མ་རྩོམ་པ་པོ་དང་། ཨ་ནི་སྤྱི་ཚོགས་ཀྱི་ནང་ལོགས་ལ་ལས་སྣེ་གལ་ཆེན་པོ་ཅིག་སྒང་ལ་ཕྱག་ལས་གནང་མཁན་ཡིན་པའི་ཆ་ནས། དུས་ནས་དུས་སུ་རྣམ་པ་ཚོ་གི་ཅིག་ད་ལྟ་ངས་ཞུས་པ་དེ་ཚོ་གི་ཐོག་ནས་ཅིག་བོད་སྤྱི་ལ་ཕན་ཡག་གི་གནས་སྟངས་འདུག་པ་ཡིན་ན། ཨ་ནི་རྣམ་པ་ཚོ་གི་ཅིག་བརྒྱུད་སྤེལ་གནང་ཡ་དང་། ཨ་ནི་ཅིག་དགོས་ཡག་གི་གནས་སྟངས་མ་མཐོང་བ་ཡིན་པ་ཡིན་ན། ཨ་ནི་དེ་ག་རང་དེ་རིང་སྐད་ཆ་དེ་དེ་ག་རང་ལ་གཡུག་བཞག་པ་ཡིན་ན་འགྲིག་གི་ཡོད་དེ་ཞུ་ཡ་ཡིན། ད་དེ་ནས་མཐའ་མ་དེ་རྣམ་པ་ཚོ་གི་ད་གིན་གོང་ལ་ཚོགས་གཙོ་གི་ངོ་སྤྲོད་ནང་ལོགས་ལ་དྲི་བ་དྲིས་ལན་གྱི་དུས་ཚོད་གསུངས་པ་ནང་བཞིན། ཕལ་ཆེར་ངས་དྲི་བ་དྲུག་བདུན་བརྒྱད་ག་ཚོད་ལན་ཕུལ་ཐུབ་ཀྱི་ཡོད་པ་ཡིན་ན་ལས། རྣམ་པ་ཚོ་ལ་ང་རང་གིས་ག་རེ་ཤེས་པ་དེ་ལན་འབུལ་ཡ་ཐབས་ཤེས་ཞུ་གི་ཡིན། དེ་ནས་བྱུང་བ་ཡིན་ན་དྲི་བ་དེ་ཅིག་ཡིག་ཐོག་ལ་གནང་ཐུབ་པ་ཡིན་ན་ནི་སྟབས་བདེ་བོ་ཡོང་ས་རེད། ཨ་ནི་དྲི་བ་ལ་ལན་འབུལ་བའི་སྐབས་ལ་ངས་དྲི་བ་གི་གོ་རིམ་ནང་བཞིན་དྲི་བ་བདུན་ལ་ལན་འབུལ་ཐུབ་ཀྱི་ཡོད་ན། དྲི་བ་དང་པོ་ནས་ད་མར་བརྒྱད་པ་བར་དུ་དེ་འདྲ་བྱས་ནས་གོ་རིམ་ནང་བཞིན་ལན་ཕུལ་ཡ་ཡིན་ཞུ་ཡ་ཡིན། ད་དེ་ནས་སྐད་ཆ་དེ་རིང་པོ་འདྲ་བོ་ཅིག་ཆགས་སོང་། དེ་ནས་རྣམ་པ་ཚང་མ་ལ་སླར་ཡང་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ།